རྟ་མགོ་ཨ་མ་མགོན་ཚེ། འདི་ན་སྡོམ་ཆེན་པོ་ཅིག་བསྐྱོན་གནང་འདུག་འདི་སྡོམ་ཆེན་པོ་ཡིན་པ་གསུངས་འདུག་ད་ག་རེ་གསུངས་འདུག་ཟེར་དུས་ཙམ་པ་ནི། ཉན་ཐོས་སྡེ་གཉིས་ཟེར་ན་འགྲིག་འདུག་ད་དོན་པ་སྡེ་གཉིས་ཀྱིས་ཁོང་ཚོ་ལྟ་གྲུབ་ནང་ལ་ཕྱི་རོལ་གྱི་དོན་ག་རེ་ཡོང་བ། ཁོ་ཕྱི་དོན་བཞག་དགོས་པ་དེ་གནད་འགག་ཆེན་པོ་ཅིག་ཆགས་ཡོང་ད་ཁོ་ཚོ་རེད་བ། ཕྱི་རོལ་དོན་དུ་གྲུབ་པ་བཞག་དགོས་ཡ་དེ་གཅིག་གཞིའི་རྣམ་གཞག་ཡ་བླང་ས་དེ་ཁོ་ཚོ་གི་ཅིག་རྡུལ་ཕྲན་ཆ་མེད་ཡིན་དེ་འདུག་ཅིག་རེད་བ། ད་རྡུལ་ཕྲན་ཆ་མེད་དེ་བཞག་ནས་དེ་ནས་དེ་ཡ་ཅིག་ཁོ་རང་རྟེན་འབྲེལ་གྱི་གནད་ཅིག་ཡ་མ་ཅིག་ཚོགས་བྱས་རོ། ཨ་ནི་ཁོ་བེམ་གཟུགས་འདྲ་མི་འདྲ་གྲུབ་རོ། བེམ་གཟུགས་དེ་གི་དམིགས་རྐྱེན་བྱས་ནས་ཨ་ནི་མ་འཁྲུལ་བའི་དབང་པོའི་མངོན་སུམ་དེ་ག་སྐྱེ་གི་ཡོད་རོ། ད་མ་འཁྲུལ་བའི་དབང་པོའི་མངོན་སུམ་སྐྱེ་ཐུབ་ན་དེ་གི་འབྲས་བུ་གྱུར་པའི་རྟོག་པ་སླེབས་ཡོང་གི་རེད་བ་ཡ། རྟོག་དཔྱོད་བྱས་བསམ་བློ་བཏང་དེ་སླེབས་ཡོང་གི་རེད་ད། རེད་བ། ཨ་ནི་རྗེས་དཔག་ཚད་མ་དེ་ཚོ་ཐེབས་ཀྱི་ཡོད་རེད་ད། ད་དེ་བྱེད་དུས་ཁོ་རང་ཨ་ལས་རྗེས་དཔག་ཚད་མ་སྐྱེ་ཡ་ལས་ཁོ་རང་དེ་གི་རྒྱབ་རྟེན་མངོན་སུམ་ཚད་མ་ཡར་བླང་ཡ་ལས་དབང་པོའི་མངོན་སུམ་དེ་དགོས་ཀྱི་འདུག་བ། ཡིན་མིན་འདྲ་འོང་། ཁོ་དབང་པོའི་མངོན་སུམ་དེ་མ་སྐྱེ་ས་གི་ཁོ་ཕ་གི་ལས་དམིགས་རྐྱེན་ཕྱི་རོལ་གྱི་བེམ་གཟུགས་དེ་གལ་ཆེན་པོ་ཆགས་སོང་ར། ཕྱི་རོལ་བེམ་གཟུགས་ཡར་གྲུབ་ཡ་ལས་ཁོ་ཕ་གི་ལས་རྡུལ་ཆ་མེད་དེ་གི་དེ་ར། བདེན་པར་གྲུབ་པའི་རྡུལ་ཆ་མེད་དེ་གི་དེ་གལ་ཆེན་པོ་ཆགས་སོང་བ། ད་དེ་བྱེད་དུས་ཕྱི་དོན་མེད་ལབ་ན་ཨ་ནི་མདོ་སྡེ་པའི་གྲུབ་མཐའ་བྱེ་མདོ་གཉིས་ཀྱི་གྲུབ་མཐའ་རྩ་མེད་བཟོ་ཡ་དེ་གཅིག་པ་རུ་ཆགས་ཡོང་གི་འདུག་ད་དེ་བྱེད་དུས་ཨ་ནི་ལྕང་སྐྱ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། དབུ་མ་ཐལ་འགྱུར་གྱི་ཁྱད་ཆོས་ནང་ལོགས་ལ་ད་ཕྱི་དོན་མ་ཤེས་པའི་བློ་ཚོད་མི་དགོས་ཟེར་བ། དོན་སྨྲ་སྡེ་གཉིས་རྣམས་དགྱེས་དགྱེས་མཛོད་ཅིག་ད་ལྟ་ཁོ་འདི་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱི་གནད་ཀྱིས་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དང་། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་བཤད་ཀྱི་ཡོད་རེད། རང་མཚན་གྱིས་གྲུབ་པ་དེ་བཀག་རང་མཚན་བཀག་གི་ཡོད་རེད་དེ། འདི་ཕྱི་དོན་འཐད་ཀྱི་རེད་ཟེར་བ། ཕྱི་རོལ་གྱི་དོན་ཐ་སྙད་དུ་ཡོད་པ་འཇོག་གི་ཡོད་པ་བྱས། ཐ་སྙད་དུ་ཡོད་པ་དེ་ཡོད་གོ་ཆོད་པའི། ཡོད་གོ་ཆོད་པའི་ཁོ་ཕྱི་རོལ་དོན་དུ་གྲུབ་པའི་དངོས་པོ་ཅིག་འཇོག་ཐུབ་ཀྱི་ཡོད་དུས། ཨ་ནི་ཉན་ཐོས་སྡེ་གཉིས་ཁྱེད་རང་ཚོ་དཔེ་བློ་འཚབ་བསྡད་ཀྱི་འདུག་བ་ཟེར་བ། དེ་ཕྱི་རོལ་དོན་གྲུབ་པ་མེད་ན་ད་དེ་དཔེ་ཟ་གི་རེད་བ་བསམ་བསམ་འདྲ་བོ་ཅིག་རེད་བ། ཁོ་འཁོར་འདས་ཡར་བླང་ས་གི་གཞི་མེད་མཁན་འདྲ་བོ་ཆགས་ཀྱི་འདུག་ཁོ་ཚོ་ལ། དེ་བློ་འཚབ་ཚུད་པའི་དེ་ནི་གནང་དགོས་ཡ་མི་འདུག་བྱས་ཙང་ང་ཚོའི་གི་འདི་རྟེན་འབྱུང་གི་ལྟ་བ་གཏན་ལ་ཕབ་ཡོང་དུས། ཕྱི་རོལ་དོན་དུ་གྲུབ་པའི་རྣམ་གཞག་དེ་ཤེས་ཀྱི་མ་རེད། ད་རྟགས་ལ་ང་ཚོ་འགྲོ་ཚར་ཡིན་པ། འདི་ཁོ་དོན་གཞན་གཉིས་ཐ་སྙད་དུ་ཡོད་མཉམ་བྱས་རོ། རོ། ཕྱི་རོལ་དོན་དང་ནང་ཤེས་པ་ནང་གི་འཛིན་པ་གཉིས་དེ་ཐ་སྙད་དུ་ཡོད་མཉམ་བྱས་ཨ་ནི། དོན་དམ་དུ་མེད་མཉམ། རོ། དོན་དམ་དུ་མེད་མཉམ་བྱས། ད་སེམས་ཙམ་པ་གིས་ཁོ་རང་ནང་འཛིན་པ་དེ་ཁོ་དོན་དམ་དུ་ཡོད། རོ། ཕྱི་དོན་ཨ་ནི་དོན་དམ་དུ་མེད་ཟེར་ལབ་དགོས་རོ། ཡིན་པ། དབུ་མ་ཐལ་འགྱུར་བས་འདི་གཉིས་གཉིས་ཀ་ཡོད་མཉམ་བཤད་ཀྱི་ཡོད་དུས། ཕྱི་དོན་མ་ཤེས་པའི་བློ་ཚོད་མི་དགོས། དོན་སྨྲ་སྡེ་གཉིས་རྣམས་དགྱེས་དགྱེས་མཛོད་ཅིག་ཅིག་བྱས་རོ། ད་སེམས་ཙམ་པས་ཁོ་ཚོ་གི་ཡ། རྣམ་རིག་པའི་ལྟ་གྲུབ་ཡར་བླང་ཡག་གི་ཁོ་ཕ་གི་རྒྱབ་རྟེན་འདྲ་བོ་དེ། ད་ད་ལྟ་ཉན་ཐོས་སྡེ་གཉིས་ཀྱི་ཁོ་ཚོ་གི་ཡར་བླང་ཡག་གི་ལྟ་གྲུབ་བླང་ཡག་གི་རྒྱབ་རྟེན་དེ། བློ་མ་འཁྲུལ་བ་དེ་དབང་པོའི་མངོན་སུམ་ལ་ཐུག་འགྲོ་གི་འདུག་བ། རེད་བ། ཞེན་རིག་མ་འཁྲུལ་བ་ལ་ཐུག་ཡོང་འདུག་བ། ཞེན་རིག་མ་འཁྲུལ་བ་ལ། ད་ད་ལྟ་སེམས་ཙམ་པའི་ལུགས་ལ་ཁོ་ཚོ་དེ་ཞེན་རིག་དེ་ཕྱི་དོན་སྣང་གི་ཡོད་དུས་འཁྲུལ་གཞི་ཆགས་ཡོང་གི་རེད་བ། དེ་བྱེད་དུས་ཁོ་ཚོ་ད་དེ་ཡ་ཁུངས་རྒྱབ་རྟེན་འདྲ་བོ་དེ་ལ་ཡ་རང་རིག་མ་འཁྲུལ་བ་ཅིག་བཞག་དགོས་ཀྱི་རེད་ད། རེད་བ། རང་རིག་མངོན་སུམ་མ་འཁྲུལ་བ་བཞག་མ་ཐུབ་ན། རེད་བ། དེ་ནས་དངོས་པོ་རང་གི་མཚན་ཉིད་གྲུབ་པ་བཞག་ཐུབ་ཀྱི་མ་རེད། རེད་བ། དངོས་པོ་རང་གི་མཚན་ཉིད་གྲུབ་པའི་དངོས་པོ་འཇོག་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་དེ་ནས་སྔོན་པོ་དང་སྔོ་སྣང་དབང་ཤེས་རྫས་གཞན་གྱིས་སྟོང་པ་དེ་གྲུབ་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཁ་སང་འགྲོ་ཡིན་པ། སློབ་དཔོན་ཡེ་ཤེས་སྙིང་པོ་གསུངས་བསྡད་ཀྱི་འདུག་འོ་ད་དེ། རང་རིག་དེ་མེད་པ་ཡིན་ན། དེ་བྱེད་དུས། སེམས་ཙམ་པ་ག་འདྲ་ཡིན་ན་ཡང་ཁོ་རང་རིག་དེ་ཁས་མ་ལེན་ན། དཀའ་ལས་ཁག་པོ་ཞེ་དྲག་ཆེ་བ་རེད་ད། ང་ཚོ་ཡིག་ཆ་ཁ་ཤས་ནང་ལ་ད། ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་རང་རིག་ཁས་ལེན་གྱི་མ་རེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། རེད་བ། ཁོ་སེམས་ཙམ་པ་ཡིན་ཕྱིན་ཆད་ལ་རང་རིག་ཁས་ལེན་དགོས་ཡ་ཅིག་ཏན་ཏན་ཡིན་ས་རེད་དེ། ད་དེ་ལ་ག་རེ་གསུང་གི་འདུག་ཙམ་པ་ནི། རང་རིག་མ་ཡིན་ཀྱང་ཚད་གཞལ་འཐད་པས། རེད་བ། རང་རིག་མ་ཡིན་ཀྱང་ཚད་གཞལ་འཐད་པས། སྣང་རིག་སྨྲ་བ་ཀུན་དགྱེས་དགྱེས་མཛོད་ཅིག་རེད་བ། བྱས་ཙང་། ཁྱོད་ཚོས་ད་ལྟ་འདི་སེམས་ཙམ་པ་ཁྱེད་རང་ཚོ་ཡང་ཅིག་བློ་ཚ་པོ་ཚུད་པའི་བྱས་བྱས་རེད་བ། ད་རང་རིག་བཀག་ཡོང་གི་འདུག་དབུ་ དབུ་མ་ཐལ་འགྱུར་བས་རང་རིག་བཀག་ཡོང་འདུག་རང་རིག་བཀག་ན་ཚད་མ་དང་གཞལ་བྱ་འཇོག་ས་ཁོ་རང་མི་འདུག་བསམ་ནས་ཁོ་ཚོ་སེམས་དེ་འཚུབ་ཡོང་དགོས་རེད་བ། འཚབ་འཚུབ་ཆགས་ཡོང་དགོས་རེད་བ། འཚབ་འཚུབ་ཆགས་དགོས་རེད། དེ་འཚབ་འཚུབ་ཆགས་དུས་དེ་ང་ཚོ་གི་རང་རིག་བཀག་ན་ཡང་རང་རིག་བཀག་པའི་ཤུལ་དུ་ཚད་མ་དང་གཞལ་བྱ་ཁེགས་འགྲོ་གི་མ་རེད། ཚད་མ་དང་གཞལ་བྱ་སྐྱོན་མེད་དུ་ཐལ་ཡོང་དགོས་རེད། ཁོ་བདེ་བླག་ཏུ་ཐལ་ཡོང་དགོས་རེད་བ། བདེ་བླག་ཏུ་ཐལ་དགོས་རེད། ཐལ་གི་རེད་ད། ད་དཔེར་ན་ང་ཚོ། ཡུལ་སྔོན་པོ། ཡུལ་སྔོན་པོ་དྲན་པའི་སྟོབས་ཀྱིས་ཡུལ་ཅན་སྔོ་འཛིན་དྲན་ཡོང་གི་ཡོད་རེད་བ། ཡུལ་ཅན་སྔོ་འཛིན་དྲན་ཡོང་གི་ཡོད་དུས་ཡུལ་ཅན་སྔོ་འཛིན་མྱོང་བྱེད་ཀྱི་མྱོང་བ་ཟུར་པ་ཅིག་སྔོ་འཛིན་ལས་གཞན་པའི་མྱོང་བ་ཟུར་པ་ཅིག་བཞག་དགོས་ཁོ་རང་མི་འདུག་ཟེར་དགོས་ད། གང་ཡིན་ཟེར་ན། ཚད་མ་སྔོ་འཛིན་དང་གཞལ་བྱ་སྔོན་པོ་གཉིས་དེ་ཕན་ཚུན་ལྟོས་གྲུབ་རེད། རོ། ཕན་ཚུན་ལྟོས་ནས་གྲུབ་ཡོང་དགོས་རེད་གོ། དེ་ཚོ་སྙིང་རྗེ་པོ་འདུག་ད་ཕྱི་དུ་ང་ཚོ་སྔོ་འཛིན་འགྲེལ་བཤད་རྒྱག་ཡ་ལ། སྔོ་འཛིན་འགྲེལ་བཤད་རྒྱག་ཡ་ལ། ཁོ་ཕ་གི་ལ། ཡུལ་གཞལ་བྱ་དངོས་པོ་གང་དེ་ཚུར་རྒྱག་དགོས་འགྲོ་བ་ཆགས་ཀྱི་འདུག་ཡང་གཞལ་བྱ་སྔོན་པོ་འགྲེལ་བཤད་རྒྱག་ཡ་ལ་ཡུལ་ཅན་སྔོ་འཛིན་གང་དེ་མར་རྒྱག་དགོས་འགྲོ་ཆགས་ཀྱི་འདུག་ཁ་སང་ང་ཚོ་རིང་ཐུང་ནང་བཞིན། རིང་ཐུང་ནང་བཞིན། རིང་པོ་འགྲེལ་བཤད་རྒྱག་ཡ་ལ་ཁོ་ཐུང་ངུ་ལ་ལྟོས་དགོས་རེད། ཐུང་ངུ་འགྲེལ་བཤད་རྒྱག་ཡ་ལ་རིང་པོ་ལ་ལྟོས་དགོས་ཀྱི་ཡོད་རེད། ཁོ་གཉིས་ཕན་ཚུན་ཁྱད་ཆོས་བརྗེ་ལེན་འདྲ་བོ་ཅིག་བྱེད་ཀྱི་འདུག་བརྗེ་ལེན་བྱེད་ཀྱི་འདུག་ད་སྔོ་འཛིན་གཞལ་བྱ་ཆགས་ཡ་དེ་ཡུལ་ཅན་ཁོ་ཚད་མ་ལ་ལྟོས་ནས་ཡོང་གི་ཡོད་རེད། ཡུལ་ཅན་ཚད་མ་དེ་ཁོ། ཤེས་པ་དེ་ཁོ་ཡུལ་ཅན་ཆགས་ཡ་དེ་ཡུལ་སྔོན་པོ་ལ་ལྟོས་དགོས་རེད་བ། ཡུལ་ཅན་ཕན་ཚུན་ལྟོས་གྲུབ་རེད་ད། ཕན་ཚུན་ལྟོས་ནས་ཨ་ནི་ཁོ་ཚད་གཞལ་དེ་ཁོ་ཐེག་གི་ཡོད་དུས་སྣང་རིག་སྨྲ་བ་ཀུན་དགྱེས་དགྱེས་མཛོད་ཅིག་རེད་བ། ད་འདི་གི་ཨ་ནི་ཉན་ཐོས་སྡེ་གཉིས་དང་སེམས་ཙམ་པའི་དངོས་པོ་སྨྲ་བ། རང་སྡེ་དངོས་པོ་སྨྲ་བ་གྲུབ་མཐའ་སྨྲ་བ་གསུམ་དེ་དང་དེ་དང་མི་འདྲ་བ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སླེབས་སོང་བ་རེད་བ། འོ་དེ། ད་ག་རེ་ཡོད་རེད། རང་མཚན་མ་གྲུབ་ཀྱང་རྟེན་འབྲེལ་བཀྲ་བས། ཤར་གསུམ་མཁན་པོ་ཀུན་དགྱེས་དགྱེས་མཛོད་ཅིག་བ། དེ། ད་རང་རྒྱུད་པ་ག་རེ་དགོངས་པ་བཞེས་དགོས་རེད། ཁོ་ཐ་སྙད་དུ་རང་མཚན། རང་གི་མཚན་ཉིད་གྲུབ་པ་དེ་བཀག་བཞག་པ་ཡིན་ན་རྟེན་འབྲེལ་འཐད་ཀྱི་མི་འདུག་ཟེར་བ། རྟེན་འབྲེལ་རྩ་ནས་འཐད་ཀྱི་མ་རེད་བསམ་པའི་དེ་ཡོད་རེད། ཁོ་ཚོ་ལ་དོགས་པ་ཡོད་རེད་བ། བློ་འཚབ་ཡོད་རེད་ད། བློ་འཚབ་ཡོད་རེད། བློ་འཚབ་ཟེར་དགོས་རེད། བློ་འཚབ་ཡོད་རེད་ད། ད་ང་ཚོ་རྩ་ཤེ་ན་ཡོད་པ་ནང་བཞིན་བྱས་ནས། གལ་ཏེ་འདི་དག་ཀུན་འདོད་ན། ག་ཚད་གལ་ཏེ་འདི་ཀུན། རེད། གལ་ཏེ་འདི་དག་ཀུན་འདོད་ན། འབྱུང་བ་མེད་ཅིང་འཇིག་པ་མེད་ཟེར་བ། དེ། ད་དེ་སྔོན་མ་རྩོད་པ་རེད་དེ། རང་རྒྱུད་པས་དབུ་མ་ཐལ་འགྱུར་བ་ལ་རྩོད་པ་དེ་རྒྱག་གི་རེད་རོ། ཁྱེད་རང་ཚོ། སུ་ཊ་ལ་སོགས་པའི་ཨ་ནི་རྟེན་འབྱུང་གི་དངོས་པོ་ཐམས་ཅད་རང་གི་མཚན་ཉིད་གྲུབ་པས་སྟོང་བ་ཡིན་ཟེར་ལབ་ན། རང་ངོས་ནས་གྲུབ་པས་སྟོང་བ་ཡིན། རང་གི་མཚན་ཉིད་གྲུབ་པས་སྟོང་བ་ཡིན་ལབ་ན། དེ་ནི། འབྱུང་བ་མེད་ཅིང་འཇིག་པ་མེད་རོ། རོ། ཆོས་གང་ལ་ཡང་ཨ་ནི་སྐྱེ་ཞིང་འབྱུང་བ་མི་འདུག་བ་ཟེར་ད། ད་འབྱུང་བ་མེད་ཅིང་འཇིག་པ་མེད་ཟེར་དུས་ཙམ་པ་ནི། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བའི་རྟེན་འབྲེལ་མི་འདུག་བ་ཟེར་གོ། ད་རྟེན་འབྲེལ་འཐད་མ་སོང་བ་ཟེར་རོ། རྟེན་འབྲེལ་རྩ་ནས་བཞག་ས་མི་འདུག་བ་ཟེར་ད། འབྱུང་བ་མེད་ཅིང་འཇིག་པ་མེད། རེད་བ། ད་རྒྱུ་འབྲས་རྟེན། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བའི་རྟེན་འབྲེལ་མེད་པ་ཡིན་དུས་ཨ་ནི། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་བར་འགྱུར། རེད་བ། ད་བདེན་བཞི་མ་འཐད་པ་ཡིན་ན་ཨ་ནི། སྡུག་ཀུན་གཉིས་མ་འཐད་པ་དེ་གིས་གཞི་འཁོར་བ་འཐད་ཀྱི་མ་རེད་བ། འགོག་ལམ་གཉིས་མ་འཐད་པ་དེ་གིས་ཐར་པ་དེ་མྱང་འདས་འཐད་ཀྱི་མ་རེད་བ། འཁོར་འདས་གཉིས་གང་ཡང་འཐད་ཀྱི་མི་འདུག་བ། ཆོས་ཐམས་ཅད་ཕྱགས་མ་རྒྱག་ནང་བཞིན་གཙང་མ་བཟོས་སོང་ཨ་ཟེར་འདྲ་ཞིག་རེད་བ། འདི་རེད། ད་འདི་ལས་ཤར་གསུམ་མཁན་པོ་ཟེར་ཡ་དེ་ང་ཚོ་སློབ་དཔོན་ལེགས་ལྡན་དང་སློབ་དཔོན་ཡེ་ཤེས་སྙིང་པོ་དེ་ཚོ་འདི་རང་རྒྱུད་གོང་མ། རང་རྒྱུད་གོང་མ་བཞག་གི་འདུག་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚོ་རང་རྒྱུད་འོག་མ་བྱས་རོ། མཁན་པོ་གསུམ་ཡོད་རེད་ད། སློབ་དཔོན་ལེགས་ལྡན་འབྱེད་བྱས། ཤར་གསུམ་མཁན་པོ་ཟེར་ཡ་དེ་རོ། སློབ་དཔོན་ཡེ་ཤེས་སྙིང་པོ་བྱས། དེ་ནས་ཞི་འཚོ་དཔོན་སློབ་རོ། ཁོང་ཚོ་གསུམ་དེ་རེད། ད་ཚུར་རྡོག་རྡོག་བྱས་ན་རང་རྒྱུད་པ་ཚང་མ་དེ་ན་འདུས་ཤོར། ཤར་གསུམ་མཁན་པོ་ཟེར་ཡ་དེ། ཤར་གསུམ་མཁན་པོ་ཀུན་དགྱེས་དགྱེས་མཛོད་ཅིག་ད་ང་ཚོ་འདི་བསམ་བློ་བཏང་དགོས་འདུག་ཁོ་ཐལ་འགྱུར་ཐུན་མོང་ཁྱད་ཆོས་ཡར་བླང་ཡ་དེ་ལ་རོ། འོ་དེ། ད་རང་མཚན་མ་གྲུབ་ཀྱང་། རང་མཚན་མ་གྲུབ་ཀྱང་། འདི་ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པ། རང་གི་མཚན་ཉིད་གྲུབ་པའི་ཆོས་མེད་པ་རེད། མེད་ན་ཡང་ཁོ་རྟེན་འབྲེལ་བཀྲ་གི་རེད། རྟེན་འབྲེལ་འཐད་ཀྱི་རེད་རོ། ད་ང་ཚོ་དེ་ ཁོ་ཐ་སྙད་ཚད་གྲུབ་དེ་ཐ་སྙད་ཚད་གྲུབ་དེ་འཇོག་མ་ཐུབ་ན། ཕལ་ཆེར་དེ་ད་ལྟ་ཉན་ཐོས་སྡེ་གཉིས་ཀྱི་རྩོད་པ་རྒྱག་ཡ་དང་། རྣམ་རིག་པའི་རྩོད་པ་རྒྱག་ཡ་དང་། ཤ་ཟ་མཁན་པོ་གི་རྩོད་པ་རྒྱག་ཡ་ཚང་མ་ལ་ལན་སྐྱོན་མེད་ཐེབས་དཀའ་ལས་ཁག་པོ་ཡིན་ས་རེད། རེད་བ། དེ་ཚོ་ལན་སྐྱོན་མེད་རྒྱག་ཡ་དེ་ལ་ཡ། ད་རྟགས་ལ་ང་ཚོ་ཡི་གེ་དེ་ཉིད་ནང་ལ། ག་ཡིན་ན། ཁོ། ལོག་ཤེས་དང་ཨ་ནི། ཚད་མ་གི་ཁྱད་པར་འབྱེད་བྱས་རེད་བ། ལོག་ཤེས་དང་ཚད་མ་གི་ཁྱད་པར་འབྱེད་བྱས་ཨ་ནི། འདི་ཁོ། ག་ཡིན་གོ་དེ། ཁོ་ཐ་སྙད་དུ་ཡོད་པ་དེ་ལས་ཁོ་ཡོད་གོ་ཆོད་པ་ཅིག་དགོས་གོ་ད། ཐ་སྙད་དུ་ཡོད་པ་དེ་ཡོད་གོ་ཆོད་པ། ཐ་སྙད་དུ་བྱ་བ་བྱེད་པ་དེ་བྱ་བ་དངོས་གནས་ཅིག་བྱེད་དགོས་པ་དེ་དགོས་གོ་རེད་བ། བྱ་བ་དངོས་གནས་ཅིག་བྱེད་དགོས་ཡོད་པ་དེ། ཁོ་དེ། ཕ་གི་ལ་ང་ཚོ་ནད་པ་འདྲ་བོ་དང་དེ་འདྲས་ཀྱི་ད། ཁོ། དུད་འགྲོ་ཁྱི་ཡིན་ན་སྙིང་རྗེ་ཁོ། ཁོ་རྡོ་འདྲ་བོ་རྒྱུག་པ་འདྲ་བོ་གཞུས་ན་ཁོ་སྐད་རྒྱག་གི་འདུག་ཁོ་ན་ནས་ཁོ་སྡུག་སྐད་ཤོར་གི་འདུག་དེ། ཚད་མས་གྲུབ་རྒྱུ་ཡོད་པའི་སྡུག་སྐད་མ་ཡིན་པ། ཁོ་སྡུག་བསྔལ་དངོས་གནས་ཅིག་མེད་ན་དེ་ནི་སྙིང་རྗེ་སྐྱེ་གི་མ་རེད། དཀའ་ལས་ཁག་པོ་ཞེ་དྲག་རེད་བ། སྙིང་རྗེ་སྐྱེ་དཀའ་ལས་ཁག་པོ་རེད། སྡུག་སྐད་དེ་དངོས། སྡུག་སྐད་དེ་ག་ལ་འོ་རེད། དངོས་པོའི་གནས་ཚུལ་ལ་མེད་པའི་ཁོ་སྡུག་སྐད་ཅིག་བརྒྱབ་པ་ཡིན་ན། ཨ་ནི་རྫུན་མ་ཆགས་རེད་བ། བཅོས་མ་ཆགས་རེད་བ། བཅོས་མ། ད་བཅོས་མ་ཟེར་ཡ་དེ་ཡང་ང་ཚོ་དེ་ཚིག་གི་གོ་སྟངས་མང་པོ་ཡོད་རེད་བ། ཁྱོད་ཚོ་འདི་ཡོད་རེད་བ། དཔེ་ཆ་དེ། ལ། ད་ངོ་ཨ་མ་ངོ་ཤེས། ཨ་ལས་ད་དེ་ཡོད་རེད་བ། ངས་ཟིན་བྲིས་ཨ་ལས་ཟིན་བྲིས་རྒྱག་འདི་རེད་དོ། ཟིན་བྲིས་རྒྱག་ད་འདི་ཕར་ཉར་བྱས་ཁྱོད་ཚོ་འདི་ཛི་རོག་སི་བརྒྱབ་ན་འགྲིག་གི་རེད་བ། ཤོག་ཁ་ཤས་མ་གཏོགས་ཡོད་མ་རེད་འདི། འདི་འདུག་བ། འདི་ཅིག་ང་ཚོ་རྗེས་ལ་ཀློག་ཆོག་གི་རེད། འདི་མ་ཤོད་མ་རེད། ཁྱོད་ཚོ་གཅིག་དེ་ཉར་རོགས། འདི་ནི་ཕར་ཁོ་གཉིས་ལ་ཛི་རོག་སི་བརྒྱབ་ནས་ཕར་ཕུལ་བྱས་ན། ཀུན་བཏུས་སྔ་མ་དེ་ཝཱ་ར་ཎ་སི་གསུང་ཆོས་ནང་འདི་མགོ་དེར་བྱང་ཆུབ་སེམས་འགྲེལ་ཡོད་རེད། བྱང་ཆུབ་སེམས་འགྲེལ་དང་འདི་གཉིས་ཆ་ཁོང་ཚོ་གཅིག་ཕ་གི་ལ་2006ལོ་རེད་དོ། 2006ལོ་ལ་ཝཱ་ར་ཎ་སི་གསུང་ཆོས་ནང་རེད་དེ། ཨ་ལས་དེ་བཟོད་པ་རིན་པོ་ཆེ་རེད་དོ་ཁོང་ཚོ། བཟོད་པ་རིན་པོ་ཆེ་ཝཱ་ར་ཎ་སི་སློབ་གྲྭ་ནང་གནང་སོང་། ད་ལྟ་དེ་རེད་སོང་། ང་ཚོ་ཚིག་དེ་ཤོག་གྲངས་འདི་ལ་འདུག་བ། 35ནང་ལ། ག་འདྲ་སོང་ཤག་འོ་འདི་ལྟ་སྟེ་ག་རེ་ཟེར་དགོས་རེད་བ། ཕྱི་དོན་མ་ཤེས་པའི་བློ་ཚོད་མི་དགོས། དོན་སྨྲ་སྡེ་གཉིས་རྣམས་དགྱེས་དགྱེས་མཛོད་ཅིག་ཟེར། ད་དོན་སྨྲ་སྡེ་གཉིས་དེ་ཚོ་པས་ཐུགས་དགྱེས་པ་བྱས་བློ་བདེ་བ་བྱས་ནས་ཕར་བསྡད་དང་ཟེར། ནས་ག་རེ་ཟེར་དགོས་དོན་དག་ད་མིང་རྐྱང་བཏགས་ཡོད་ཙམ་གྱིས་རོ། ཁྱོད་རང་ཚོ་གིས་འཇོག་པ་ནང་བཞིན་ཕྱི་རོལ་དོན་དུ་གྲུབ་པ་ཅིག་ད་ང་ཚོ་འཇོག་གི་མ་རེད་ཟེར་བ། དོན་སྨྲ་སྡེ་གཉིས་ཁྱེད་རང་ཚོ་གིས་ང་ཚོ་ཕྱི་དོན་འཇོག་ཚུལ་ཐུན་མོང་མ་ཡིན་པ་རེད་ད། ཁྱེད་རང་ཚོ་གིས་འཇོག་པ་ནང་བཞིན་མི་དགེ་ཕྱི་དོན་གྱི་ཙམ་ཤེས་བདེན་པར་གྲུབ་པའི་རྡུལ་ཕྲན་ཆ་མེད་དེ་འདྲ་བཞག་རོ། བདེན་པར་གྲུབ་པའི་རྡུལ་ཆ་མེད་དེ་འདྲ་བཞག་ནས་རོ། དེ་ཚོ་ཡར་མར་ཚོགས་ནས་ཨ་ནི་ཁོ་ཙམ་བཞག་པའི་བེམ་གཟུགས་རགས་པ་དེ་ང་ཚོ་བཞག་གི་མ་རེད་ཟེར་བ། ད་དེ་ལྟར་སེམས་ཙམ་པས་བཀག་བཞག་དགོས་རེད། རོ། སེམས་ཙམ་པས་ཁོ་རྡུལ་ཆ་མེད་འགོག་པའི་རིགས་པ་དེ་གིས་ཉན་ཐོས་སྡེ་གཉིས་ཀྱི་འདོད་པ་དེ་གི་ཕྱི་དོན་བཀག་ཤེས་དགོས་རེད། རོ། འོ་འདི་བཀག་ཐུབ་དགོས་རོ། རེད་དེ་ང་ཚོས་ཀྱི་ད་སེམས་ཙམ་པས་རྡུལ་ཕྲན་ཆ་མེད་བསགས་པའི་ཕྱི་རོལ་གྱི་དོན་ཁོ་བཀག་ནས། མིང་རྐྱང་བཏགས་ཡོད་ཙམ་གྱི་ཕྱི་དོན་འཇོག་པའི་དེ་ཁོ་བློ་མ་བདེ་བ་ཡིན་དུས། འཇོག་མ་ཤེས་པ་ཡིན་དུས་ཨ་ནི་ཕྱི་དོན་མེད་ལབ་ཤག་ད་དེ། ཕྱི་དོན་མེད་ལབ་པ་དེ་ལ་བརྟེན་ནས་ཨ་ནི་ཁོ་ཐེག་པ་ཆེན་པོའི་གྲུབ་མཐའ་བྱེད་སོང་བ་ད་ཁག་གཉིས་སུ་བྱེད་སོང་བ་རེད་བ། དབུ་སེམས་གཉིས་བྱས་པ་རེད་མ་གཏོགས་དངོས་གཞི་ད་བྱེད་དགོས་ཡོད་མ་རེད་དེ། ཕྱི་དོན་བཀག་ཡག་གི་རིགས་པ་འདི་ག་ནས་མིང་རྐྱང་བཏགས་ཡོད་ཙམ་གྱི་ཕྱི་དོན་ཅིག་འཇོག་ཐུབ་ཡག་ཅིག་བྱུང་པ་ཡིན་ན། དབུ་སེམས་གཉིས་ཕྱོགས་གཅིག་ལ་སྒྲིལ་འགྲོ་དགོས་རེད། ད་སྤྱིར་བཏང་ནཱ་ལེནྡྲ་ནང་ལོགས་ལ་ཅིག་ཁ་དང་ཁ་བའི་དབྱེ་བ་ཕྱེ་ནས་ཁོ་ཚོ་མདོ་སྡེ་པ་རེད་ད། ཁོ་ཚོ་ག་རེ་ཟེར། ཁོ་ཚོ་སེམས་ཙམ་པ་རེད་ད། ཁོ་ཚོ་དབུ་མ་པ་རེད་ད། དབུ་མ་ཐལ་འགྱུར་བ་རེད་ད། འདི་དབུ་མ་རང་རྒྱུད་པ་རེད་ད་ཟེར་ནས་ཁ་དང་ཁ་བའི་དབྱེ་བ་ཕྱེ་དེ་ཡོད་ན་མེད་ན་ལྟ་ཡ་རེད་ད། རོ། དེ་འདྲ་བའི་ལོགས་ཀ་ར་བྱེད་པ་བསྡད་བྱས་རོ། ཅིག་འོས་མེད་རེད། རོ། ད་ ད་སོ་སོ་སོ་བསམ་བློ་བཏང་ནས་སོ་སོ་སོ་བསམ་བློ་བཏང་ནས་རོ། འོ་དེ་འདྲས་མ་གཏོགས་ཅིག་གིས་དངོས་སུ་དེ་འདྲས་ཅིག་སེམས་ཙམ་པའི་གྲྭ་ཚང་ཟེར་ཟེར་ཅིག་དང་དབུ་མ་པའི་གྲྭ་ཚང་ཟེར་དེ་འདྲས་ཡོད་ས་མ་རེད། ལ། ང་ཚོ་བོད་པ་དེ་ཏོག་ཙམ་ཁོ་ཅིག་སུ་གཅིག་སྒྲིལ་བྱེད་མ་ཐུབ་ནས་གང་ག་ཅིག་རྙིང་མ་རེད་ཟེར་ཁོ་ཚོ་ལོགས་ཀ་རེ་གཅིག་བསྡད། ས་སྐྱ་པ་རེད་ཟེར་ཅིག་ལོགས་ཀ་རེ་གཅིག་བསྡད་རོ། ཨ་ནི་དགེ་ལུགས་པ་རེད་ཟེར་ལོགས་ཀ་རེ་གཅིག་བསྡད། དེ་ནས་ཆབ་སྲིད་དང་འབྲེལ་སོང་ན་ཨ་ནི་འདི་བྱེད་ཀྱི་འདུག་ཕན་ཚུན་ག་རེ་ཡོང་གོ། ཨ་ནི་རྙོག་དྲ་ཡོང་གི་འདུག་འཐེན་འཁྱེར་གྱི། གྲུབ་མཐའི་ཆགས་སྡང་གི་ཁོ་འཐེན་འཁྱེར་བྱས་ནས་རྙོག་དྲ་ཡོང་གི་འདུག་དབུ་མ་པ་དང་སེམས་ཙམ་པ་གཉིས་དེ་འདྲས་ཀྱི་རྙོག་དྲ་དེ་ཡོད་བྱུང་བའི་ལོ་རྒྱུས་མི་འདུག་ལོ་རྒྱུས་ཡོད་ས་མ་རེད་རོ། ལོ་རྒྱུས་ཡོད་ས་མ་རེད། དེ་ནང་ནས་ཀྱང་ཁོ་རྒྱབ་ལྗོངས་ཀྱི་ལྟ་བ་དབུ་སེམས་ཀྱི་ལྟ་བ་འདི་ལ་མི་རྒྱབ་གཉེར་ནས་ཁོ་བྱང་ཆུབ་ཀྱི་སེམས་ཉམས་བཞེས་ཁོ་ཚད་ལོངས་པ་ཅིག་གནང་གི་ཡོད་དུས་ཡོང་གི་ཡོད་ས་མ་རེད་རོ། ད་ང་རང་ཚོས་བྱང་ཆུབ་ཀྱི་སེམས་ཉམས་བཞེས་ཚད་ལོངས་པ་ཅིག་མེད་པ་བྱས་རོ། ཨ་ནི་ལྟ་བ་མང་པོ་ཅིག་མི་འདྲ་འདྲ་བ་ཅིག་མང་པོ་ཅིག་ཞྭ་མོ་མི་འདྲ་འདྲ་ཅིག་དང་ཅིག་སྟོན་པ་བཅའ་སྟངས་མི་འདྲ་འདྲ་ཅིག་དང་དྲིལ་བུ་ཟླ་རེ་དྲིལ་བུ་མི་འདྲ་མི་འདྲ་འདྲ་ཅིག་འདི་འདྲ་བཟོས་བྱས་རོ། ཕྱི་ལོགས་ཀྱི་རྣམ་པ་བསྟན་ཡ་དེ་མི་འདྲ་འདྲ་ཅིག་ཕར་ཤུགས་ཆེན་པོ་ཅིག་བཟོས། འདི་ལ་ཕར་ཞེན་ཁོག་དེ་ཕར་སྔ་ས་ས་ནས་ཕར་ཀླད་པ་ནང་ཕར་ཁྲག་ཐག་ཆོད་ཅིག་ཕར་བླུགས་རོ། མི་མཁྲེགས་པོ་བཟོས་རོ། མཁྲེགས་པོ་མཁྲེགས་རྐྱང་བཟོས་དེ་འདྲ་བཞག་བཞག་རོ། རོ། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས། བོད་པ་དེ་གཤིས་ཀ་དེ་ཁྱད་མཚར་ཞིག་འདུག་ཟེར་རོ། བོད་པ་དེ་གཤིས་ཀ་ཁྱད་མཚར་ཞིག་འདུག་ཟེར་པས། ཏོག་ཙམ་གསུང་སྐད་ཤོར་ཡག་གི་ལོ་རྒྱུས་དེ་ནས་གོ་ཡ་འདུག་བ་རོ། གོ་ཡ་འདུག་བ། ང་ཚོ་མགོ་ཚོས་ལ་མ་ཚོས་བཤད་ཡ་ལ་དགའ་པོ་ཞེ་པོ་ཡོད་ད། མགོ་ཚོས་ཡོད་མ་རེད་ད། གཅིག་ཁ་གཅིག་བཤད་གཅིག་བཤད་ནས་ཁོ་མ་བཤད་འགྲོ་འགྲོ་འགྲོ་བསྡད་ཡ་ཅིག་རོ། རང་ལུགས་སུ་སྐད་མེད་པ་བྱས་མགོ་ཚོས་ལ་མ་ཚོས་བཤད། དེ་ནས་དེ་གི་རྗེས་ལ་ཕར་འུར་འགྲོ་བྱས་ནས་རི་བོང་ཅལ་འདྲོགས་ཟེར་ཇོ། རི་བོང་ཅལ་འདྲོགས་གོ་མྱོང་རེད་བ། མདོ་ཁོ་རང་ནང་ཡོད་རེད་ད། རི་བོང་ཅལ་འདྲོགས་ཟེར་མདོ་ཁོ་རང་ནང་ཡོད་རེད། རི་བོང་ཅལ་འདྲོགས་བྱས་ནས་འདི་སྐོར་རྒྱུགས་ནས་དེ་ནས་འདི་འདྲས་ཅིག་ཟང་ངེ་ཟིང་འདྲ་བ་ཅིག་བྱས་དགའ་པོ་འདུག་རྒྱ་གར་ནཱ་ལེནྡྲ་དེ་ཚོ་པས་ཁོ་རང་ཚོ་དུས་རབས་13་བར་ལ་ད་13་འདི་ནས་མར་དེ་ནས་ཕ་གིའི་དཀྱིལ་ཤར་ཡུལ་གྲུ་ནས་ཁ་ཡོང་གོ་ཕ་གི་ལ་འདི་ཁ་ཆེ་མང་པོ་ཅིག་རྒྱ་གར་ནང་ཚུར་འཛུལ་ནས་ཨ་ནི་གནོད་སྐྱོན་ཆེན་པོ་ད་སངས་རྒྱས་ཀྱི་བསྟན་པ་ཉམས་ཆག་ཞེ་པོ་བྱུང་རོགས་རོགས། ཁོ་འདི་ཆོས་ལུགས་རྙོག་དྲ་དང་ཆབ་སྲིད་དང་འདི་འདྲ་བྱས་ནས་འོ་དེ་བར་དུ་ཁོ་རང་གྲུབ་མཐའི་ཆགས་སྡང་གི་རྙོག་དྲ་དེ་ཡོད་ས་མ་རེད། འོ་ད་དེ་བྱེད་དུས་ང་ཚོ་ལྟ་བ་དེ་གི་རྒྱབ་ལོགས་དེ་ལས་སྤྱོད་པ་ང་ཚོ་ཁོ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་འདུག་བ། རེད་བ། ཨ་ནི་གཅིག་གཅིག་ལ་དག་སྣང་སྦྱང་ཡ་དེ་ཚོ་མ་རྩ་རེད་བསྡད་འདུག་བ། རེད་བ། དེ་འདྲ་མེད་ན་དཀའ་ལས་ཁག་པོ་ཞེ་དྲག་རེད། ལྟ་བ་མང་པོ་སྦྱངས་ནས། ད་གང་བྱེད། ཕྱི་དོན་མ་ཤེས་པའི་བློ་ཚོད་མི་དགོས་ཟེར་ཡ་དེ་ག་རེ་ག་རེ་སྦྱར་ཡ་རེད། དེ་མིང་རྐྱང་བཏགས་ཡོད་ཙམ་གྱིས་ཕྱི་དོན་བཞག་ཤེས་ཀྱི་ཡོད་ཟེར་བ། ང་ཚོ་གི་མིང་རྐྱང་བཏགས་ཡོད་ཙམ་གྱིས་ཕྱི་དོན་ཕྲ་མོ་ཅིག་ཁྱོད་བློ་ལ་མ་ཤར་ན་ཡང་དེ་བཞག་བཞག་ཡོད་ཟེར་བ། དེ་བཀག་མེད་ཟེར་གོ་ད། མ་ཤེས་པས་དེ། མ་བཀག་པས་རོ། བཀག་མེད་བཀག་མེད་ད་ཟེར་ད། བཀག་མེད་པ་ཡིན་དུས་ཨ་ནི། ཉན་ཐོས་སྡེ་གཉིས་ཁྱེད་རང་ཚོ་པས་བློ་ཚ་པོ་ཚ་པོ་དེ་འདྲ་མ་བྱེད་དང་། ཕྱི་དོན་མ་ཤེས་པའི་བློ་ཚོད་མི་དགོས་རོ། དོན་སྨྲ་སྡེ་གཉིས་རྣམས་དགྱེས་དགྱེས་མཛོད་ཅིག་རོ། ཕྱི་རོལ་དོན་དུ་གྲུབ་པ་སྨྲ་མཁན་དེ་ཚོ། ཕྱི་དོན་མེད་ན་དེ་དཔེ་བསགས་ཀྱི་རེད་དཔེ་བསགས་ཀྱི་རེད་དཔེ་བསགས་ཀྱི་རེད་བསམ་ཁོ་ཚོ་དེ་བློ་འཚབ་ཡོད་ས་རོ། རོ། དེ་ནས། ད་ཕྱི་དོན་སྦྱོར་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་གསུང་གི་ཡོད་རེད་ད། རེད་བ། ཉན་ཐོས་སྡེ་གཉིས་དང་མི་འདྲ་བའི་ཁྱད་པར་དེ་འདྲ་སོང་བ། དེ་གལ་སྲིད་སེམས་ཙམ་པས་ཉན་ཐོས་སྡེ་གཉིས་ཀྱི་འདོད་པ་ལྟར་གྱི་ཕྱི་དོན་བཀག་ཐུབ་ཀྱི་ཡོད་རེད་དེ། དབུ་མ་ཐལ་འགྱུར་བའི་འདོད་པ་ལྟར་གྱི་ཕྱི་དོན་བཀག་ཐུབ་ཀྱི་ཡོད་མ་རེད། ཕྱི་དོན་བཀག་ཡའི་རིགས་པ་དེ་ཡོད་མ་རེད་ཁོང་ཚོར་ད་དེ། རེད་བ། མིང་རྐྱང་བཏགས་ཡོད་ཙམ་གྱི་ཕྱི་དོན་བཀག་ཐུབ་ཡ་ཁོང་རང་ཡོད་མ་རེད། གང་ཡིན་ཟེར་ན། འདི་ཉན་ཐོས་སྡེ་གཉིས་ཀྱི་འདི་ཕྱི་དོན་ཕྱི་རོལ་གྱི་དོན་བཞག་ཡ་འདི་རྡུལ་ཆ་མེད་ལ་ཐུག་འགྲོ་གི་འདུག་བ། ཁོ་ཚོ་གི་རིགས་པ་དེ་རྡུལ་ཆ་མེད་འགོག་པའི་རིགས་པ་དེ་རེད་བ་ད། རྡུལ་ཆ་མེད་འགོག་པའི་རིགས་པ་ཡིན་དུས། ཕལ་ཆེར་སློབ་དཔོན་ལེགས་ལྡན་ལས་གནོད་ཡོང་གི་ཡོད་ས་རེད། རང་མཚན་གྱིས་གྲུབ་པའི་ཕྱི་དོན་བཞག་རེད་བ། རང་མཚན་གྱིས་གྲུབ་པའི་ཕྱི་དོན་བཞག་ན། ད་གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ལབ་ན་མ་ལབ་ན་མི་དགེ་གཉར་སྐོར་ཅིག་ལབ་དགོས་ཆགས་ཀྱི་ཡོད་ད། སློབ་དཔོན་འདི་ག་རེ་ཟ། རྡུལ་མཐོང་བ། རྡུལ་ཕྲ་བ་མཐར་ཐུག་པ་ཡང་བཞེད་པར་སྣང་བས། ཐ་སྙད་དུ་འདོད་ཆགས་མེད་དམིགས་རྐྱེན་དུ་བཞེད་དོ་ཟེར་རོ། ལྷག་མཐོང་ཆེན་མོ་ནང་ལ་རོ། དེ་གཅིག་ཡོད་ལབ་དགོས་ད། རྙོག་དྲ་ཅིག་རོ། འདི། འདོད་འདོད་པའི་འདོད་པ་ལྟར་གྱི་ཁོ་ཆོས་དོན་ཡོད་པ་ཁས་ལེན་པ་ཡིན་དུས། ཆོས་དོན་ཡོད་པ་ཁས་ལེན་པ་ཡིན་དུས་ཁོ། རྡུལ་ཕྲན་ཆ་མེད་ལ་ཐུག་དགོས་ངེས་འདྲ་བ་ཅིག་ཆགས་པ་རེད་ད། ཡིན་ནའི་ད་དེ་ཆ་མེད་མ་ཡིན་ཟེར། རྡུལ་ཆ་མེད་དེ་ཆ་མེད་མ་ཡིན་ཟེར་ནས། ཁོ་ཅིག་ལབ་སྟངས་ཅིག་ཡོད་དོ་ཡོད་རེད་དེ། གཙང་མ་ཆགས་ཡོད་མ་རེད་ད། ཚོ་རྡོག་རྡོག་བྱས་ན། ཐལ་འགྱུར་བ་ནང་བཞིན་རོ། གཙང་མ་གཙང་རྐྱང་དེ་ཆགས་ཀྱི་ཡོད་མ་རེད་ད། ད་ཁོ་ཚོས་ཆོས་དོན་འཇོག་སྟངས་རིམ་པ་གསུམ་འདྲ་ཅིག་འདུག་བ། ཉན་ཐོས་སྡེ་གཉིས་ཀྱི་འཇོག་ཚུལ་དེ་བྱས། དེ་སྒང་ལ་སློབ་དཔོན་ལེགས་ལྡན་གྱི་འཇོག་ཚུལ་དེ་བྱས། དེ་སྒང་ལ་དབུ་མ་ཐལ་འགྱུར་འཇོག་ཚུལ་རོ། གསུམ་བྱས། རོ། ད་དེའི་ཚུར་ཕྱོགས་དེ། ཉན་ཐོས་སྡེ་གཉིས་ཀྱི་ཕྱི་རོལ་འཇོག་ཚུལ་དེ། རྡུལ་ཕྲན་ཆ་མེད་ལ་གཞི་བཅོལ་བཞག་པའི་རྡུལ་ཕྲན་ཆ་མེད་བསགས་པའི་ཕྱི་རོལ་གྱི་དོན་ཡིན་དུས། དེ་སེམས་ཙམ་པས་འདི་བཀག་ཤེས་ཀྱི་ཡོད་པ་བྱས་རོ། དེ་བཀག་ནས་དེ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་དོན་འཇོག་མ་ཤེས། སློབ་དཔོན་ལེགས་ལྡན་གྱི་ཆོས་དོན་འཇོག་པ་ནང་བཞིན་འཇོག་མ་ཤེས། རོ། ད་ཚུར་རྡོག་རྡོག་བྱས་པ་ཡིན་ན། ཁོ་དབུ་མ་པས་འཇོག་ཡ་གི་འཇོག་སྟངས་ནང་བཞིན་ཆོས་དོན་ཅིག་འཇོག་མ་ཤེས་པ་ཡིན་དུས། ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ལབ་པ་ད་རོ། ད་སེམས་ཁོ་རང་རྐྱང་པ་གང་ནས་འགྲེལ་བཤད་རྒྱག་དགོས་དུས་ནང་འགལ་ཞེ་པོ་སླེབས་ཡོང་གི་རེད་ད། རོ། ནང་འགལ་ཞེ་པོ་སླེབས་ཡོང་གི་འདུག་འོ་དེ་ད་ཆོས་དོན་མ་ཤེས་པའི་བློ་ཚོད་མི་དགོས་ཟེར་དེ་ཆོས་དོན་འཇོག་ཚུལ་ག་འདྲ་འདུག་འོ་དེ་བྱས། དེ་ནས། ཨང་ག་རེ་སོང་། གསུམ་རེ་སོང་། ལ། ལ། སློབ་དཔོན་ལེགས་ལྡན་གྱིས་ཁོ་རང་དེ་རྡུལ་ཕྲན་ཆ་མེད་ཡིན་རོ། ཆ་མེད་མ་ཡིན་ཟེར་ལབ་དགོས་ཀྱི་ཡོད། གཞི་གྲུབ་ན་ཆ་བཅས་མི་ཁྱབ་ཟེར་རོ། ཕྱོགས་གཞན་པ་ཅིག་ག་ནས་ཆ་བཅས་བཤད་ཀ་བྱེད་དགོས་ད། རོ། ཡང་མིན་ན་ཁོ་རང་དེ་འདྲའི་གི་རྡུལ་ཆ་མེད་དེ། ཁོ་བདེན་པར་གྲུབ་པའི་རྡུལ་ཕྲན་མ་རེད། བློ་རྣམ་ལ་སྣང་དབང་གིས་བཞག་པའི་རྡུལ་ཕྲན་རེད་ཟེར་རོ། ད་བློ་རྣམ་ལ་སྣང་དབང་གིས་བཞག་པའི་རྡུལ་ཕྲན་ཡིན་ན་དེ་ལས། རྡུལ་དེ་ལ་ངེས་པར་དུ་ངོས་ལེན་བྱས་ན་ཁོ། རྡུལ་དེ་ལས་ཁོ་ཕྱོགས་ཀྱི་ཆ་དང་བཅས་ན་མ་གཏོགས་ཁག་པོ་ཞེ་དྲག་བྱས་རེད་ད། ཕྱོགས་ཀྱི་ཆ་ན་ཕྱོགས་ཀྱི་ཆ་བཅས་རོ། ཕྱོགས་ཀྱི་ཆ་དང་བཅས་ན་མ་གཏོགས་དཀའ་ལས་ཁག་པོ་བྱས་པ་རེད། ད་སེམས་ཙམ་པའི་རྡུལ་ཕྲན་ཆ་མེད་བཀག་པའི་རིགས་པ་དེ་གིས། ཁོ། ཉན་ཐོས་སྡེ་གཉིས་ཀྱི་འདོད་པ་ལྟར་གྱི་ཆོས་དོན་དང་། ཕལ་ཆེར་སློབ་དཔོན་ལེགས་ལྡན་གྱི་འདོད་པ་ལྟར་གྱི་ཆོས་དོན་བཀག་འགྲོ་འགྲོ་བྱེད་དགོས་པ་རེད། རོ། ད་ག་རེ་བཀག་ཐུབ་ཀྱི་མ་རེད། ལ། ཆོས་དོན་མ་ཤེས་པའི་བློ་ཚོད་མི་དགོས་ཟེར། ཨ་ནི། འོ། དབུ་མ་ཐལ་འགྱུར་བའི་ཁོ་ཐུན་མོང་མ་ཡིན་པའི་འཇོག་ལུགས་འཇོག་ཚུལ་ཡོད་པའི་ཕྱི་རོལ་གྱི་དོན་འཇོག་ཚུལ་ཅིག་ཡོད་རེད་བ། འདི་བཀག་ཤེས་འདི་བཀག་ཐུབ་མ་རེད། མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་དོན་དེ། མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་དོན་ཅིག་ཡོད་རེད། ཁོ་རང་འཇིག་རྟེན་གྲགས་ཚོད་ཀྱི་ཆོས་དོན་དེ། འཇིག་རྟེན་གྲགས་ཚོད་ཀྱི་ཆོས་དོན་ཅིག་ཡོད་རེད་བ། འོ་དེ། འདི་ཡིན་དུས་དུམ་པ་འདི་ཉིད་ན་རྒྱས་ཀྱིས་མཛོད་ཅིག་ད་རང་རིག་མ་ཡིན་ཀྱང་ཚད་ཤེས་འཐད་པས་ཨ་ནི། རྣམ་རིག་སྨྲ་བ་ཀུན་རྒྱས་ཀྱིས་མཛོད་ཅིག་ཟེར་གི་འདུག་དེ་ག་རེ་ཟེར་བ། རང་རིག་མ་ཡིན་ཀྱང་ཟེར་དུས། རེད་བ། ད་སྔོ་འཛིན་རྣམ་ཤེས་འདྲ་བ་ཅིག་སྔོ་འཛིན་རྣམ་ཤེས། སྔོ་འཛིན་ཚད་མ་དང་སྔོ་འཛིན་ཚད་མ་འདྲ་བ་ཅིག་ཡིན་པ་ཡིན་ན། དེ་ནས། དེ་ལ་རང་གསལ་བའི་ཆ་ཅིག་བཞག་ནས། རེད་བ། རང་གསལ་བའི་ཆ་ཅིག་བཞག་ནས། དེ་ལྟ་བུའི་ཚུལ་གྱིས་དེ་ནི། རང་རིག་མ་ཡིན་པ་དེ། རེད་བ། རང་ཉིད་རང་གིས་རིག་པའི་རང་རིག་མ་ཡིན་པ་དེ། ཨ་ནི། རང་རིག་བཀག་གི་རེད་ང་ཚོ་གི་རེད་བ། རང་རིག་བཀག་གི་རེད། རང་རིག་བཀག་པའི་ཤུལ་དུ་ཤུལ་ལ་ཡ་ཨ་ནི། ཁྱེད་རང་ཚོ་གི་ཚད་ཤེས་འཐད་ཀྱི་མ་རེད་བསམ་པའི་དོགས་པ་བརྗོད་རེད་ཟེར་བ། ཚད་ཤེས་འཐད་ཀྱི་རེད་ཟེར་ད་དེ་རེད་བ། ཚད་མ་དང་གཞལ་བྱ་སྐྱོན་མེད་དུ་འཇོག་ཤེས་ཀྱི་རེད་ཟེར་ང་ཚོ་གི། རང་རིག་མ་ཡིན་ཡང་ཟེར་བས། རང་རིག་མ་ཡིན་ཀྱང་། འོ་ཚད་ཤེས་འཐད་པས། རྣམ་རིག་སྨྲ་བ་ཀུན་རྒྱས་ཀྱིས་མཛོད་ཅིག་རེད་བ། སེམས་ཙམ་པ་ཁྱེད་རང་ད་རྣམ་རིག་སྨྲ་བ་ཀུན་གསུངས་འདུག་བ་རེད་བ། རྣམ་རིག་སྨྲ་བ་ཀུན་ཟེར་དུས་ལུང་གི་རྗེས་འབྲང་སེམས་ཙམ་པ་ཡིན་ན་རེད། རིགས་པའི་རྗེས་འབྲང་སེམས་ཙམ་པ་ཡིན་ན་རེད། ཚང་མ་ལ་གོ་དགོས་འགྲོ་ཞིག་ཚང་མ་ལ་མ་གོ་དགོས་ཟེར་ཞིག་རེད་བ། ཅིག་སྣ་ཚོགས་གཉིས་མེད་པ་དང་ང་ཚོ་ཡི་གེ་ག་ཡིན་གོ། གཟུང་འཛིན་གྲངས་མཉམ་པ་ཟེར་མཁན་འདྲ་པོ་དང་སྒོ་ལྔ་ཕྱེ་ཚར་བ་ཟེར་མཁན་འདྲ་པོ་དེ་ནས། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ལ་སོགས་པ་རེད་བ། སུ་དང་སུ་ཡིན་ན་ཡང་ཚང་མ་པའི་ཐུགས་དགྱེས་དགྱེས། དབུ་མ་ཐལ་འགྱུར་བའི་ལྟ་གྲུབ་འདི་ལ་རེད་བ། རང་རིག་མེད་པའི་ཨ་ནི་ཚད་འཇལ་ཐེབས་པའི་ལྟ་གྲུབ་དེ་ལ་ཁྱེད་རང་ཚོ་ཐུགས་སྤྲོ་པོ་གནང་དང་ཟེར་ད། དགྱེས་དགྱེས་ཟེར་ཏེ་ཞེ་ས་རེད་བ། ཐུགས་དགྱེས་པོ་ཟེར་དུས་ཙམ་པ་ནི་ཁྱེད་རང་ཚོ་ཕ་སེམས་པ་སྐྱིད་པོ་བྱས་ནས་ཕ་ང་ཚོ་ཕལ་སྐད་འདྲ་བྱས་བྱས་ན་ཕ་སྐྱིད་པོ་ར་ཕ་བསྡད་ད་ཟེར་བ། དོགས་པ་མ་བྱེད་པ་བྱེད་བྱས། རྣམ་རིག་སྨྲ་བ་ཀུན་དགྱེས་དགྱེས་མཛོད་གསུངས་འདུག་རྣམ་རིག་སྨྲ་བ་ཡོངས་རྫོགས། ད་ཁོ་རང་ཚོ་རྣམ་རིག་སྨྲ་བ་ཡོངས་རྫོགས་ཀྱིས། བྱས་ཙང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཁོ་ཁས་ལེན་ཡ་ལས་དེ་ནི། དེ་གི་སྒྲུབ་བྱེད་ཀྱི་ཚད་མ་དེ་ཡང་མིན་ན། གཞན་རིག་མ་འཁྲུལ་བ་ལ་ཐུག་དགོས་ཡ་ཅིག་དང་། ཡང་མིན་ན་རང་རིག་མ་འཁྲུལ་བ་ལ་ཐུག་དགོས་རེད། ལྷག་མཐོང་ཆེན་མོ་ལ་གསལ་པོ་ཡོད་རེད། ཁ་སང་ང་ཚོ་ལུང་བསྟན་སོང་། ལུང་བསྟན་མ་བསྟན་གསལ་པོ་དྲན་གྱི་མི་འདུག་ད། འདི་གནད་འགག་ཆེན་པོ་རེད། འདི་གནད་འགག་ཆེན་པོ་རེད། ང་ཚོ་རྗེས་ལ་འདི་ལྷག་མཐོང་ཆེན་མོ་འདི་བལྟ་དགོས་རེད། རྣམ་རིག་སྨྲ་བ་ཀུན་དགྱེས་དགྱེས་མཛོད་ཅིག་ཅེས་ཡ་ད། འདི་ག་འདྲ་རེད་སོང་། འོ་དེ། ད། སྔོ་འཛིན་རྣམ་ཤེས་འདྲ་བོ་ཡིན་ན་དེ་ལས་ཁྱེད་རང་ཚོ་གི་རང་ས་ཡི་ཆ་བཞག་ན་རེད་བ། རང་ས་ཡི་ཆ་ཅིག་ཁྱེར་ཡོང་དུས། ཨ་ནི་དེ་རང་ཉིད་རང་གིས་མྱོང་བའི། ཨ་ནི། རང་རིག་བྱས་ནས་བཤད་བསྡད་ཀྱི་འདུག་བ་ཟེར་བ། འོ་ད་དེ་འདྲའི་གི་རང་རིག་མ་ཡིན་པ་དང་། དེ་རང་རིག་མ་ཡིན་པ་དང་། དེ་འདྲའི་གི་རང་རིག་ཅིག་མེད་པ་དེ་ང་ཚོ་གི་སྒྲུབ་ཀྱི་རེད། དེ་ཡོད་པ་དེ་ང་ཚོ་བཀག་གི་རེད། བཀག་ན་ཡང་། ཚད་མ་དང་གཞལ་བྱ་ཁེགས་འགྲོ་གི་མ་རེད་ད། ཚད་མ་དང་གཞལ་བྱ་ཁེགས་དགོས་མ་རེད་ཟེར་བ། ཚད་མ་དང་གཞལ་བྱ་བཀག་འགྲོ་གི་མ་རེད། དེ་བཀག་སོང་ན། ཁྱོད་ཚོ་དོགས་པ་དེ་རེད་འདུག་བ་ཟེར་བ། རང་རིག་མ་ཤར་ན་ཚད་འཇལ་ཐེག་གི་མ་རེད་བསམ་པའི་དོགས་པ་འདུག་བ་ཁྱོད་ཚོ་ལ། རེད་བ། རང་རིག་མ་ཤར་ན་ཚད་འཇལ་ཐེག་གི་མ་རེད་བསམ་པའི་དེ་འདྲའི་བློ་ཚ་པོ་ཚུད་པ་དེ་མ་བྱེད་དང་། རེད་བ། རང་རིག་བཀག་ན་ཡང་ང་ཚོ་གི་ཚད་མ་དང་གཞལ་བྱ་སྐྱོན་མེད་དུ་འཇོག་ས་ཅིག་ཡོད་ཟེར་བ། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་ཚད་འཇལ་འཇོག་ཚུལ་དེ་རེད་ད། འོ་དེ། དེ་རེད་ད། དེ་ནས་ཚད་འཇལ་ཐེག་པའི་རྣམ་རིག་སྨྲ་བ། རྣམ་པར་རིག་པ་ཙམ་དུ་སྨྲ་བའི་སེམས་ཙམ་པ་ཚང་མ་ལོ་ཨ་ནི་ཁྱེད་རང་ཚོ་དཔེ་ཐུགས་དགྱེས་ཤིང་དགྱེས་པ་ད་དགྱེས་དགྱེས་བྱས་ནས་དཔེ་སྐྱིད་པ་བྱས་ནས་ཕར་བཞུགས་རོགས་གནང་ཟེར་ད། རོ། དེ་རིང་ཕར་བྱེད་དང་། ད་རང་མཚན་མ་གྲུབ་ཀྱང་རྟེན་འབྲེལ་བཀྲ་བའི། ཤར་གསུམ་མཁན་པོ་ཀུན། ཤར་གསུམ་མཁན་པོ་ཀུན་དགྱེས་དགྱེས་མཛོད་ཟེར་བ་འདི་ག་རེ་གསུངས་པ་རེད། ཤར་གསུམ་མཁན་པོ་དཀའ་ངལ་ག་རེ་རེད། ད་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དོན་དམ་དུ་མེད་ཟེར་གི་རེད་བ། རེད་བ། དོན་དམ་དུ་མེད་ན་ཡང་ཁོ་ཚོ་ཐ་སྙད་དུ་ཡོད་ཟེར་གོ་ད། སྔོན་པོ་རང་མཚན་གྱིས་གྲུབ་པ་དོན་དམ་དུ་མེད་ན་ཡང་ཐ་སྙད་དུ་ཡོད། རེད་བ། ད་སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་ག་རེ། ཐ་སྙད་དུ་ཡང་མེད། རང་མཚན་ཐ་སྙད་དུ་ཡང་བཞག་ཤེས་གོ་མ་རེད་ད། ད་ག་རེ་གསུང་དགོས་རེད་ཟེར་དུས་ཙམ་པ་ནི། ཡུལ་ཅན་བློའི་དབང་གིས་བཞག་པའི། ཁོ་རྟོག་པས་བཏགས་པའི་རང་མཚན་གྱིས་དངོས་སྨྲ་བ་ཁས་ལེན་གྱི་མ་རེད་བ། རང་སྡེ་དངོས་སྨྲ་བ་གིས་ཀྱང་བཞག་གི་མ་རེད་བ། རེད་བ། རྟོག་པས་བཏགས་པའི་རང་མཚན་རང་སྡེ་དངོས་སྨྲ་བ་གིས་བཞག་ཤེས་ཀྱི་མ་རེད་བ། ད་ཡིན་ན་ཡང་། དེ་ནས། ཤར་གསུམ་མཁན་པོ་ག་རེ་རེད་ཟེར་དུས་ཙམ་པ་ནི་དངོས་སྨྲ་བ་ནང་བཞིན། རྟོག་པས་ཕར་བཏགས་རྒྱུ་མ་ཡིན་པའི་རང་མཚན་ཅིག་ཏུ་ཁོ་བཀག་གི་ཡོད་རེད་བ། དེ་རང་མཚན་དེ་བཀག་གི་ཡོད་དུས་རང་མཚན་བཀག་ཡ་དེ་དོན་དམ་དུ་བཀག་པ་རེད་ད། དོན་དམ་དུ་བཀག་པ་རེད་བ། རེད་དེ། རྟོག་པས་བཏགས་པའི་རང་མཚན་གྱི་ཐ་སྙད་དུ་ཡོད་པ་ཁས་ལེན་དགོས་རེད་ད། ཀུན་རྫོབ་ཏུ་ཡོད་ཟེར་དགོས་རེད་ད། རེད་བ། ད་སློབ་དཔོན་ཟླ་བ་གྲགས་པ་བྱས་ན་ག་རེ། རྟོག་པས་མ་བཏགས་པའི་རང་མཚན་དངོས་སྨྲ་ནང་བཞིན་ཡོད་མ་རེད། རྟོག་པས་བཏགས་པའི་རང་མཚན་ཡོད་མ་རེད་རོ། གཅིག་འདུག་བ་དེ་ལ་རོ། རྟོག་པས་བཏགས་པའི་རང་། བློ་གནོད་མེད་ལ་སྣང་བ་གིས་བཞག་པའི་རང་མཚན་དེ་རང་རྒྱུད་པའི་ཁོ་ཐ་སྙད་དུ་ཡོད་ཟེར་བ་རེད་ད། བློ་གནོད་མེད་ལ་སྣང་གིས་མ་བཞག་པའི་རང་མཚན་བཀག་དགོས་རེད་བ། དེ་དོན་དམ་དུ་བཀག་ཡ་དེ་བྱས་རེད་བ། འོ་དེ། ད་རང་མཚན་མ་གྲུབ་ཀྱང་། གཟུགས་ལ་སོགས་པའི་དངོས་པོ་རྣམས། འོ་དེ། རང་ངོས་ནས་སམ། ཁོ་རང་གི་མཚན་ཉིད་ཀྱིས་མ་གྲུབ་ན་ཡང་ཟེར་བ། རང་གི་མཚན་ཉིད་ཀྱིས་མ་གྲུབ་ན། རང་གི་མཚན་ཉིད་ཀྱིས་མ་གྲུབ་བཞག་དགོས་རེད་མ་གཏོགས། ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་བཞག་པ་ཡིན་ན། རྟེན་འབྲེལ་འཐད་ཀྱི་མི་འདུག་བསམ་པ་དེ། རྟེན་འབྲེལ་འཐད་ཀྱི་མི་འདུག་སྙམ་པའི་དོགས་པ། རྣམ་རྟོག་ བློ་འཚབ་དེ་སུ་ལ་ཡོད་རེད། ཤ་སྲུང་མཁན་པོ་ལ་ཡོད་རེད་ཟེར་ཡ། ཤ་སྲུང་མཁན་པོ་ལ་ཡོད་རེད་ཟེར་རོ། རང་རྒྱུད་གོང་གསུམ། རང་རྒྱུད་གོང་མ་གཉིས་དང་འོག་མ་གཅིག་རོ། ཁོང་ཚོ་ལ་ཤ་སྲུང་མཁན་པོ་ཟེར་གི་འདུག་དེ་ནས་རང་མཚན་མ་གྲུབ་ཀྱང་། རང་མཚན་མ་གྲུབ་ཀྱང་། དེ་ནས་གལ་སྲིད་ཟེར་ཡ། གཟུགས་སྒྲ་ལ་སོགས་པའི་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ན། ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་མ་གྲུབ་ན་དེ་ནི། རྟེན་ཅིང་འབྲེལ་པར་འབྱུང་བའི་ནི་རྟེན་འབྲེལ་ཆགས་ཀྱི་མི་འདུག་བ། རེད་བ། ཁོ་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་དགོས་རེད་ཟེར་གི། རྒྱུ་འབྲས་རྟེན་འབྲེལ་ཁོ་རང་འཐད་ཀྱི་མ་རེད་བ་ཟེར་བ། ཁོ་རྟེན་འབྲེལ་བཀྲ་ཡ་མི་འདུག་བ། བསམ་དེ་ཡོད་རེད་བ། འོ་ད་དེ་ལས་ནི་རང་མཚན་ཐ་སྙད་དུ་ཡང་བཀག་པ་ཡིན་ན་ཡང་། བཀག་པའི་ཤུལ་དུ་ཨ་ནི་ཁོ་ཕ་གི་ཐ་སྙད་དུ་ཁོ་ཕ་གི་ལ་ཕན་གནོད་འདྲེན་མཁན་གྱི་ཁོ་རྟེན་འབྱུང་གི་དངོས་པོ་བདེ་བླག་ཏུ་ཁོ་ཚོས་འཇོག་ཐུབ་ཀྱི་ཡོད་ཟེར་བ། ང་ཚོས་བདེ་བླག་ཏུ་འཇོག་ཤེས་ཀྱི་ཡོད། བདེ་བླག་ཏུ་འཇོག་རྒྱུ་ཡོད། རྟེན་འབྲེལ་འཇོག་ས་ཡོད། དེ་ཡོད་སོང་ཙང་ནི་ཨ་ནི་ཤ་སྲུང་མཁན་པོ་གིས་དགྱེས་དགྱེས་མཛོད་ཅིག་ཟེར་བ། སློབ་དཔོན་ལེགས་ལྡན་དང་། དེ་ནས་སློབ་དཔོན་ཡེ་ཤེས་སྙིང་པོ་དང་། རེད་བ། ཞི་འཚོ་དཔོན་སློབ་རྣམ་པ་ཚོས་ནི་ཐུགས་དགྱེས་པོ་བྱས་ནས་ཕར་ཞུ་རོགས་བྱེད་ཟེར་ཡ། འདི་ཚོ་བློ་ལ་བཟོ་དགོས། ཤོ་ལོ་ཀ་ག་ཚོད་འདུག་འོ་འདི་མ་མི་འདུག་འདི་མ་མི་འདུག་རོ། འདི་ལྕང་སྐྱ་ཚིག་འདི་འདོད་པ་ཆེན་པོ་ཞེ་པོ་ཡིན་པ་གསུང་གི་འདུག་ད་རང་རེ་བཞག་པ་ཡིན་ན་ང་ཚོ་གང་ཡིན་དགོས་གཅིག་དེ། རིགས་པ་དང་མྱོང་བ་གཉིས་ཀ་དང་འགལ་འགྲོ་དགོས་ད། རེད་བ། རིགས་པ་དང་མྱོང་བ་གཉིས་ཀ་དང་འགལ་འགྲོ་དགོས་ད། མྱོང་བ་ལ་ལྟ་དུས་ཙམ་པ་ང་ཚོ་རྟགས་ལ་ང་ཚོ་འདི། རྟོག་གེ་འབར་བ་ན་གསུངས་པ་ནང་བཞིན་བྱས་ནས། བདེན་གཉིས་ཚིག་རེད་བ་ད། བདེན་གཉིས་རྩ་བ་ཚིག་རེད་བ། ཡུལ་དུ་སྣང་ལས་གཞན་གྱུར་པའི་སེམས་ཉིད་ཇི་འདྲ་བ་ཞིག་སྣང་ཟེར་བ། འདུག་ལྟ་དུས་ཙམ་པ་ནི་ང་ཚོ་སྔོ་འཛིན་རྣམ་ཤེས་ལ་ཁོ་སྔོན་པོ་སྣང་དུས་ཙམ་པ་ནི་ཡུལ་སྔོན་པོ་སྣང་བ་ལས་གཞན་དུ། ཡུལ་སྔོན་པོ་སྣང་བ་ཙམ་མ་གཏོགས་དེ་ལས་གཞན། ཡུལ་ཅན་སྔོ་འཛིན་ཁོ་རང་སྣང་དེ་རྩ་ནས་ཚོར་གི་མི་འདུག་བ་ཟེར་ད་དེ། སྣང་ཚུལ་རྩ་ནས་མི་འདུག་བ་ཟེར། རེད་བ། ཁོ་རང་གསལ་བའི་ཆ་ཅིག་ཁྱེད་རང་ཚོ་ཨུ་ཚུགས་བརྒྱབ་ནས་ཡར་བཞག་རེད་མ་གཏོགས་ཅིག་གི་རེད་བ། རང་གསལ་བའི་ཆ་དེ་མྱོང་བ་གང་ལ་བལྟས་པ་ཡིན་ན་མི་འདུག་བ་ཟེར། འདི་གཅིག་ཆགས་དགོས་རེད་བ། ད་དེ་ནས་དེ་འདྲའི་གི་རང་གསལ་བའི་ཆ་དེ། མཁའ་ནང་ལྟར་ལ་གཉིས་སྣང་ནུབ་པའི་འཛིན་སྣང་ཡན་གར་བ་ཡིན་ཟེར་ལབ་པ་རེད། ད་མཁའ་ནང་ལྟར་ལ་གཉིས་སྣང་ནུབ་ཁོ་རང་ཁོ་རང་གི་དུས་སུ་རིགས་པ་བཞག་དུས་ཙམ་པ་ནི་དེ་ལ་ཡ་ཁོ་བྱ་བྱེད་ལས་གསུམ་ཐ་དད་མེད་པ་རེད། རེད་བ། བྱ་བྱེད་ལས་གསུམ་གཅིག་ཆགས་ཡོང་དགོས་རེད་བ། རིག་བྱ་རིག་བྱེད་ཁོ་གཅིག་ཆགས་ཡོང་དགོས་རེད་ད། འདི་རིགས་པ་དང་འགལ་དགོས་རེད། ད་འོག་ལ་བྱ་བྱེད་ལས་གསུམ་ཁོ་གཅིག་ཏུ་ཐལ་བའི་སྒོ་ནས་རང་རིག་བཀག་གི་ཡོད་བ། དེ་ཚོ་འགལ་འགྲོ་དགོས་རེད་ད། དེ་ཡིན་དུས་ད་རང་རིག་མ་ཡིན་ཀྱང་། ཚད་ཤེས་འཐད་པའི་རྣམ་རིག་སྨྲ་བ་ཀུན། དགྱེས་དགྱེས་མཛོད་ཅིག་རང་མཚན་མ་གྲུབ་ཀྱང་རྟེན་འབྲེལ་བཀྲ་བའི། ཤ་སྲུང་མཁན་པོ་ཀུན། དགྱེས་དགྱེས་མཛོད་ཅིག་ཟེར། དགྱེས་དགྱེས་མཛོད་ཟེར་འདི་ནི་ཚིག་གསུམ་ཡོང་གི་འདུག་བ། རེད་བ། ཉན་ཐོས་སྡེ་གཉིས་དུ་སོགས་པ་དགྱེས་དགྱེས་མཛོད་ཤོག་སེམས་ཙམ་པ་ཁྱེད་རང་ཚང་མ་ལ་དགྱེས་དགྱེས་མཛོད་ཤོག་རང་རྒྱུད་པ་ཁྱེད་རང་ཚོ་ཚང་མ་ལ་དགྱེས་དགྱེས་མཛོད་ཟེར་ནས་གསུང་གི་འདུག་བ། ད་འདི་ཚོ་བློ་ལ་བཟུང་ནས་སོ་སོ་བསམ་བློ་བཏང་དགོས་ས་རེད་བ། བསམ་བློ་བཏང་ནས་འདི་འདྲའི་བྱས་ནས་ཁོ་ཕྱི་དོན་འཇོག་ཚུལ། ད་ག་བ་ལས་རེད་ང་ཚོ། ད་དགག་པ་ནང་འགྲོ་རོ། དགག་པ་ནང་འགྲོ་ད། འདི་ནས། གཉིས་པ་ལ་གསུམ། གཞན་ལུགས་དགག་པ་དངོས། རང་ལུགས་བཞག་པ། རང་ལུགས་ལ་རང་རིག་མེད་ཀྱང་དྲན་པ་སྐྱེ་ཚུལ། དེ་དག་དགག་པ་ལ་རྩོད་པ་སྤོང་བའོ། དང་པོ་ནི། དེ་ཉིད་ཀྱིས་ཏེ་མྱོང་བ་འཁྲུལ་སྨྲ་ཡིས། གལ་ཏེ་ཕྱི་དོན་དྲན་པ་ལེགས་གྲུབ་ན། མ་གྲུབ་སྒྲུབ་པར་བྱ་ཞེས་བརྗོད་པ་ཡིན། མ་གྲུབ་དེ་ནི་སྒྲུབ་པར་བྱེད་པ་མེད། དེ་རྩ་བ་དེ་བཤད་ཡ། གལ་ཏེ་རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་དབང་དུ་བྱས་ནས། ཕྱིས་ཀྱི་དུས་ཀྱི་དྲན་པ་ལས། ད་ང་ཚོ་ཁོ་རང་མཚན་གྱིས་གྲུབ་པའི་ཨ་ནི་དུས་ཕྱིས་དྲན་པ་རྟགས་སུ་བཀོད་ནས་ཨ་ནི་རང་མཚན་གྱིས་གྲུབ་པའི་ཨ་ནི་ཁོ་མྱོང་བ་ ཁྱོད་རང་ཚོས་མྱོང་བ་གྲུབ་བཞག་ཟེར་སོ་རེད་རོ། རོ། ད་རང་མཚན་གྱིས་གྲུབ་པའི་མྱོང་འབྲས་གཉིས་བཞག་པ་ཡིན་ན། འདི་གཉིས་རང་མཚན་གྱིས་གྲུབ་པའི་རྫས་ཐ་དད་ཆགས་ཡོང་གི་ཡོད་རེད་བ། རང་མཚན་གྱིས་གྲུབ་པའི་རྫས་ཐ་དད་ཆགས་ཡོང་གི་ཡོད་དུས་རྟགས་ཆོས་འབྲེལ་བ་ཤེས་འགྲོ་གི་ཡོད་རེད། ཁོ་གཉིས་བར་ལ་དེ་དེ་བྱུང་གི་འབྲེལ་བ་བཞག་དགོས་རེད་བ། དེ་བྱུང་གི་འབྲེལ་བ་བཞག་ས་རག་གི་མ་རེད་ཟེར། འདི་གང་ཐུབ་པ་བཀག་ཡ་དེ་རེད། དྲན་ཡུལ་གྱི་ཤེས་པ་སྔ་མ་རང་རིག་པར་གྲུབ་ན། དུས་ཀྱི་དྲན་པ་ལས། ཕྱིས་ཀྱི་དུས་ཀྱི་དྲན་པ་ལས། དྲན་ཡུལ་གྱི་ཤེས་པ་སྔ་མ་རང་རིག་པར་གྲུབ་ན། ཕྱི་རྒོལ་ལ་རང་རིག་མ་གྲུབ་པ་བསྒྲུབ་པར་བྱ་ཡི་ཆེད་དུ་བརྗོད་པ་ཡི། དྲན་པ་རང་བཞིན་གྱིས་ཡོད་པ་མ་གྲུབ་པ་འདི་ནི། བཏགས་དོན་བཙལ་ཏེ་རྙེད་རྒྱུ་ཡོད་ཀྱོག་གི་དྲན་པ་བྱེད། རོ། བཏགས་དོན་བཙལ་ཏེ་རྙེད་རྒྱུ་ཡོད་པའི་དྲན་པ། མིང་རྐྱང་བཏགས་ཡོད་ཙམ་མ་ཡིན་པའི་ཁོ་དྲན་པ་ཅིག་ཡིན་ན། དེ་རང་བཞིན་གྱིས་གྲུབ་པའི་དྲན་པ་རེད་བ། ཨ་ལས་འདི་ཁོ་རང་གྲུབ་ཐུབ་ཀྱི་མ་རེད་བ། རྟགས་ཀྱི་མཚན་གཞི་དྲན་པ་ཁོ་རང་རེད་བ། ཕྱི་རྒོལ་ཡོད་པ། ཚད་མས་གྲུབ་རྒྱུ་ཡོད་པ་ཅིག་གྲུབ་ཐུབ་ཀྱི་མ་རེད་བ། མ་གྲུབ་པ་འདི་ནི་རང་རིག་སྒྲུབ་པར་བྱེད་པ་མིན་ཏེ། རང་རིག་སྒྲུབ་པར་བྱེད་པ་མིན་ཏེ། དེ་རྟགས་སུ་བཀོད་ནས་རང་རིག་སྒྲུབ་པར་བྱེད་ཐུབ་ཀྱི་མ་རེད་ད་ཟེར་བ། འོ་དེ། ཁྱོད་ཀྱི་བསྒྲུབ་བྱ་ཨ་ནི་རང་རིག་སྒྲུབ་པར་བྱེད་མི་ནུས་ཏེ། ག་རེ་ཡིན་ན། སྒྲ་མི་རྟག་པར་སྒྲུབ་པ་ལ་མིག་གི་གཟུང་བྱ་བཞིན། འོ་ད་ག་རེད། སྒྲ་མི་རྟག་པར་སྒྲུབ་པ་ལ་མིག་ཤེས་ཀྱི་གཟུང་བྱ་རྟགས་སུ་བཀོད་པ་ནང་བཞིན་ཆགས་ཀྱི་འདུག་བ། སྒྲ་མི་རྟག་པར་སྒྲུབ་པ་ལ་མིག་གི་གཟུང་བྱ་བཞིན་ནོ། ཁོ་ཕྱོགས་ཆོས་གྲུབ་ཀྱི་མ་རེད་བ། རེད། ཁོ་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ལབ་ན། མིག་གིས་མཐོང་རྒྱུ་སྒྲ་ཁོ་རང་མིག་གིས་མཐོང་རྒྱུ་ཡོད་པའི་གཟུགས་ཅིག་ཆགས་ཀྱི་མ་རེད་བ་ད། མིག་གིས་མཐོང་རྒྱུ་ཡོད་པའི་གཟུགས་ཅིག་རེད་བསྡད་ཡོད་མ་རེད་བ་རེད་བ། དེ་ཚད་མས་གྲུབ་རྒྱུ་མེད་པ་ནང་བཞིན། སྔོ་འཛིན་ཆོས་ཅན་སྔོ་འཛིན་མྱོང་བྱེད་ཀྱི། ཕ་གི་ལ་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པའི་ཁོ་དྲན་པ་ཅིག་ཡོད་པ་རེད་བ། དྲན་པ་ཅིག་ཡོད་པ་ཚད་མས་གྲུབ་ཁོ་རང་ཡོད་མ་རེད་ད་དེ། འོན་ཏེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི་རང་རིག་པའི་འབྲས་བུ་དྲན་པ། འོན་ཏེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི། རང་རིག་པའི་འབྲས་བུའི་དྲན་པ་མེད་དོ། ད་འདི་གི་དྲན་ཚུལ་དེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང། འཇིག་རྟེན་གྲགས་པའི་དབང་གིས་བཞག་བཞག་པའི་ཁོ་དྲན་ལུགས་ཅིག་ཡོད་རེད་བ། དེ་དབང་དུ་བྱས་པའི་དྲན་པ་འདྲ་བོ་ཅིག་དུས་ཕྱིས་དྲན་པ་ཡོད་པའི་ཕྱིར་འདི་ཟེར་གྱི་ཡོད་ན་ནི། དེ་ནི་དེ། མྱོང་བྱེད་རང་རིག་སྔོན་དུ་སོང་བའི་དེ་གི་འབྲས་བུ་གྱུར་པའི་དྲན་པ་ཆགས་ཀྱི་མ་རེད་བྱས་པ་རེད་ད། རོ། རང་རིག་པའི་འབྲས་བུའི་དྲན་པ་མེད་དོ། ཁྱེད་རང་ཚོས་འཇིག་རྟེན་གྱི་ཐ་སྙད་ལ་ཕ། ཐ་སྙད་གྲགས་པ་ཙམ་གྱི་དྲན་ཚུལ་དེ་འཇོག་མ་ཤེས་ནས་ཁོ་བཏགས་དོན་བཙལ་ནས་ཕྱིན་ཡོད་རེད་ཟེར་བ། ཁོ་བཏགས་དོན་བཙལ་ནས་བཞག་བཞག་པའི་དྲན་པ་དེ་ཁོ། བསམ་བློ་ཞིག་བཏང་ནས་ཨ་ནི་རང་རིག་སྒྲུབ་བཞག་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་རང་མྱོང་སྔོན་དུ་སོང་བའི། རང་མྱོང་རང་རིག་སྔོན་དུ་སོང་བའི་ཨ་ནི་དུས་ཕྱིས་དྲན་པ། རྟགས་ཀྱི་མཚན་གཞི་དུས་ཕྱིས་དྲན་པ་དེ་ཡོད་མ་རེད་ཟེར་ད་དེ། འོ་དེ། དེ་སྐད་ཅིག་བྱས་ན་གལ་ཏེ་འདིར། མེ་གྲུབ་ན་དུ་བ་དེ་ཡི་འབྲས་བུ་ཤེས་པར་འགྱུར་བ་བཞིན་དུ་རང་རིག་གྲུབ་ན་དེ་ལས་དྲན་པ་འགྱུར་བའི་འབྲེལ་བ་གྲུབ་རེད་དོ། ད་ཨ་ལས་ད་ལྟ་སེམས་ཙམ་པའི་དུས་ཕྱིས་དྲན་པ་ཡོད་པའི་ཟེར་གི་དེ་འདྲའི་ཨ་ལས་འབྲས་བུ་དྲན་པ་དེ་རྟགས་ཀྱི་མཚན་གཞི། འབྲས་བུ་དྲན་པ་དེ་ཚད་མས་གྲུབ་རྒྱུ་ཡོད་པ་ཅིག་ཡོང་བ་ལ་དེ་གི་རྒྱུ་ནི་རང་རིག་སྐྱོན་མེད་ཅིག་རོ། རང་མྱོང་རང་ཉིད་རང་གིས་བསལ་བའི་རང་མྱོང་གི་ཁ་ས་མྱོང་བ་དེ། འོ་དེ། འདི་སྐྱོན་མེད་དུ་ཁོ་ཡོད་པ་ཅིག་འཇོག་མ་ཐུབ་ན་དེ་གི་འབྲས་བུ་དྲན་པ་ཡོང་ས་ཡོད་མ་རེད། དཔེར་ན། མེ་གྲུབ་ན་དེའི་འབྲས་བུ་གྱུར་པའི་དུ་བ་ཡོང་གི་རེད་བ། ད་མེ་ཅིག་སྤར་རྒྱུ་ཡོད་ན། མེ་ཅིག་སྤར་བ་ཡིན་ན་དེའི་འབྲས་བུ་དུ་བ་གཞི་ནས་ཐོན་གྱི་རེད་མ་གཏོགས། མེ་ནི་མ་གྲུབ་པ་ལ་དུས་ནམ་ཡང་དེའི་འབྲས་བུ་དུ་བ་ཡོང་གི་མ་རེད་བ། འོ་དེ་ནང་བཞིན་རང་རིག་ཁོ་རང་ཨ་ལས་གང་ཟག་གང་ཡང་རུང་གཅིག་རྒྱུད་ལ་རང་རིག་མངོན་སུམ་དེ་ཁོ་སྐྱེ་ས་ཅིག་དང་ཁོ་སྐྱེ་བ་ཅིག་དངོས་པོའི་གནས་ཚུལ་ལ་ཡོད་ན་དེ་གི་ཨ་ནི་དྲན་པ་ཅིག་འདྲེན་གྱི་རེད་བ་ཟེར་ད། རང་རིག་ཁོ་རང་མེད་པ་ཟེར་ད། ཨ་ལས་རང་རིག་ཁོ་རང་ད་ལྟ་བསྒྲུབ་བྱ་ཆགས་བསྡད་ཡོད་མ་རེད་བས། འོ་དེ་འདྲ་བོ་ཅིག་རེད་ཤག་གལ་ཏེ་འདིར་མེ་གྲུབ་ན་དུ་བ་དེ་ཡི་འབྲས་བུ་ཤེས་པར་འགྱུར་བ་བཞིན་དུ་རང་རིག་གྲུབ་ན་དེ་ལས་དྲན་པ་འགྱུར་བའི་འབྲེལ་བ་གྲུབ་ན། དྲན་པ་ལས་རང་རིག་ཡོད་པར་ངེས་པར་འགྱུར་བ་ཞིག་ན། ད་སྤྱིར་བཏང་ང་ཚོ་ད་ལྟ་འདི་ང་ཚོ་བསྒྲུབ་བྱའི་ཆོས་དྲན་པ་དེ། ག་ས་བསྒྲུབ་བྱའི་ཆོས་རང་རིག་དེ། རང་རིག་བསྒྲུབ་བྱའི་ཆོས་གསུམ་དབང་དུ་བྱས་པ་རེད་ཟེར་ཡ་ཅིག་མ་གཏོགས་ཅིག་གིས་དངོས་སུ་ཁོ་རང་ཚོ་གི་མྱོང་བྱེད་ཡོད་དེ་འདྲ་པོ་ཅིག་རོ། རང་རིག་ཡོད་དེ་ཟེར་ལབ་ཡོད་མ་རེད་ད། ད་མྱོང་བྱེད་ཡོད་དེ་ཟེར་ལབ་ན་མ་ལབ་ན། བི་གེ་འདི་ཁོ་རང་ཚོ་གི་དེ་འདྲས་ཀྱི་མྱོང་བྱེད་དེ། དེ་འདྲས་ཀྱི་མྱོང་བྱེད་དེ། རང་མྱོང་གཞན་མྱོང་གཉིས་སུ་ཁ་ཚོན་བཅད་ནས་གཞན་མྱོང་རིགས་པས་བཀག་རོ། དེ་ནི་རང་མྱོང་དུ་ཆགས་བསྡད་ཡོད་ད། རང་མྱོང་ཆགས་དུས་དེ་ལ་མིང་རང་རིག་བཏགས་ན་འདྲ། མ་བཏགས་ཀྱང་འདྲ། འདི་རང་རིག་ཏུ་ཆགས་བསྡད་ཡོད་ད། འདི་ཡ་ཕལ་ཆེར་དངོས་བཤད་ན་འགྲིག་གོ་ས་རེད། དེ་ཡ་ཁས་བཤད་ན་འགྲིག་གོ་ས་རེད། དངོས་བཤད་ན་ནི་ཁས་རྒྱུ་ཡོད་མ་རེད་ད། རང་རིག་གི་འབྲས་བུ་རང་རིག་མེད་པར་མི་འབྱུང་བའི་ག་རེ་ཟ། རང་རིག་དེ་ད་དུང་དུ་ཡང་ཕྱི་རྒོལ་ལ་མ་གྲུབ་པས་རང་རིག་གི་འབྲས་བུ་རང་རིག་མེད་པར་མི་འབྱུང་བའི་དྲན་པ་ག་ལ་ཡོད། རང་རིག་གི་འབྲས་བུ། འོ་རེད། རང་རིག་གི་འབྲས་བུ་དྲན་པ་དེ་རང་གི་རྒྱུ་རང་རིག་མེད་ན་ནི་ཡོང་གི་མ་རེད་བ་ཟེར་བ། ཡོང་གི་མ་རེད་བ། དེ་མི་འབྱུང་བ་ཡིན་དུས་ད་དེ་ཨ་ནི། དེ་གི་རྒྱུ་བྱེད་པའི་ཁོ་རང་རིག་ཤེས་བྱ་ལ་མེད་པ་ཡིན་དུས་དེ་གི་འབྲས་བུ་དེའི་འབྲས་བུ་བྱེད་པའི་དྲན་པ་ཡང་ཁོ་ཤེས་བྱ་ལ་མི་སྲིད་པ་རེད་བ་ད། དྲན་པ་ག་ལ་ཡོད། འབྲེལ་བ་མེད་པར་མི་འགྲུབ་པའི་དཔེ་ནི་ཆུ་ཙམ་དང་མེ་ཙམ་མཐོང་བ་ལས། ནོར་བུ་ཆུ་ཤེལ་དང་མེ་ཤེལ་དཔོག་པ་ནི་མ་ཡིན་ཏེ། དེ་གཉིས་མེད་པར་ཡང་། འོ་རེད། དེ་ནས་ཁོ་ཆུ་ཤེལ་མེད་པར་ཁོ་ཆུ་འབྱུང་བའི་སྐབས་མང་པོ་ཡོད་རེད། རེད་བ། མེ་ཤེལ་མེད་པར་མེ་འབྱུང་བའི་སྐབས་མང་པོ་ཡོད་རེད་ད། དེ་གཉིས་མེད་པར་ཡང་། དེ་གཉིས་མེད་པར་ཡང་ཆ་ལ་སོགས་པ་དང་བཙོས་ཤིང་བཙོས་པ་སོགས་ལས་ཆུ་དང་། མེ་དང་འབྱུང་བའི་ཕྱིར་རོ། དེ་བཞིན་དུ་ཡང་རང་རིག་མེད་པར་དྲན་པ་ཇི་ལྟར་འབྱུང་བ་ནི་འཆད་པར་འགྱུར་རོ། བཙོས་ཤིང་བཙོས་པ་ཟེར་ན་ང་ཚོ་ཤིང་གཉིས་བརྡར་ཡ་དེ་རེད་བ། དེ་ནས་ཁོ་བཙོས་ཤིང་ཟེར་ན་ལག་པ་ལ་ཁོ་འཇུ་ཡ་གི་ཤིང་དེ་བྱས། བཙོས་ལྡན་དེ་མི་གི་ལྡན་པ་བྱས་རེད་བ། ཤིང་གི་འོག་ལ་བྱས་རེད་བ། ད་དེ་ལ་དེ་འདྲ་བྱས་ན་ཁོ་བརྡར་དེ་གི་ན་དྲོད་འཕེལ་ནས་ཨ་ནི་མེ་འབར་གི་འདུག་ད་གནའ་སྔ་མོ་མེ་དེ་འདྲ་ཟེར་འབར་གི་ཡོད་རེད་བ། འོ་དེ། བཙོས་ཤིང་བཙོས་པ། བཙོས་ཤིང་བཙོས་པ་སོགས་ལས་ཆུ་དང་མེ་དང་འབྱུང་བའི་ཕྱིར་རོ། དེ་ནས་ད་ཚུར་རྡོག་རྡོག་བྱས་པ་ཡིན་ན། དུས་ཕྱིས་དྲན་པ་ཡོད་ན། ཨ་ནི་གང་དྲན་རྒྱུ་དེ་སྔར་ཨ་ནི་མྱོང་བ་སྔོན་དུ་སོང་བའི་ཁྱབ་པ་མེད་པ་རེད་ད་དེ། རེད་བ། ད་ཁྱབ་པ་མེད་པ་ཡིན་དུས་ཨ་ནི་ཁོ་ཆུ་ཤེལ་ལས་ཆུ་དཔོག་པ་དང་མེ་ཤེལ་ལས་མེ་དཔོག་ན་ཆགས་ཡོང་གི་རེད། རེད་བ། ཕྱོགས་ཁ་ཤས་ལས་ཕྱོགས་མང་པོ་ཅིག་ལ་ཁོ་རང་ཆུ་ཤེལ་ལས་ཆུ་འབྱུང་བ་ཡོད་པ་བྱས། མེ་ཤེལ་ལས་མེ་འབྱུང་བ་ཡོད་པ་བྱས་རེད་བ་ཡ། དེ་ནང་བཞིན་མྱོང་བྱེད་སྔོན་དུ་སོང་ནས་དྲན་ཡ་དེ་འདྲ་མང་པོ་ཡོད་རེད། མཐའ་གཅིག་ཏུ་ཁོ་རང་དུས་ཕྱིས་དྲན་པ་ལ་མྱོང་བྱེད་སྔོན་དུ་སོང་དགོས་རེད་པས་ཟེར་ན། སོང་དགོས་མ་རེད་པ། འོ་དེ་རེད། ད་དགག་པ་འདི་ལ་ལན་དུ་དྲན་པ་དང་རང་རིག་མི་འདོད་བཞིན་དུ་རྒྱུ་འབྲས་སུ་སྒྲུབ་པའི་སྒོ་ནས། དྲན་པས་རང་རིག་དཔོག་པ་མིན་གྱི། དགག་པ་འདི་ལ་ད་སེམས་ཙམ་པས་ལན་ག་རེ་རྒྱག་གི་རེད། ལན་ལ་ཡ་ཨ་ནི་དྲན་པ་དང་རང་རིག་མི་འདོད་བཞིན་དུ་རྒྱུ་འབྲས་སུ་སྒྲུབ་པའི་སྒོ་ནས་དྲན་པས་རང་རིག་དཔོག་པ་མ་ཡིན་ཞེས་ད། ད་ང་ཚོ་ཡི་གེ་དུས་དང་དུས་ལ་མེ་འོད་འགྲུབ་པའི་རྟགས་ཡང་དག་སོང་ས་གི་ཕྱི་རྒོལ་ཅིག་ཡིན་པ་ཡིན་ན། ཁོ་འདི་མི་འདོད་རྒྱུ་འབྲས་གྲུབ་ཚར་མཁན་ཅིག་དགོས་ཀྱི་རེད་བ། རེད་བ། མི་འདོད་རྒྱུ་འབྲས་མ་གྲུབ་མཁན་ཅིག་ལས་དུས་ནམ་ཡང་དུས་རྟགས་ལས་ལ་ལ་མེ་དཔོག་པའི་རྗེས་དཔག་ཚད་མ་སྐྱེ་སྲིད་ཀྱི་མ་རེད་ད་དེ། འདི་ནང་བཞིན་མ་ཡིན་ས། དྲན་པས་རང་རིག་དཔོག་པ་མིན་གྱི་སྔར་བཤད་པ་ལྟར། ད་ཁོ་རང་ཚོས་དེ་རང་མྱོང་གཞན་མྱོང་ཟེར་སྐད་ཆ་དེ་རེད། སྔར་བཤད་པ་ལྟར་དྲན་པས་སྔར་གྱི་ཤེས་པ་ལ་མྱོང་བ་ཡོད་པར་དཔོག་ལ། དེ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་བཅད་ནས་བཀག་པ་ན། རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་བཅད་ནས་ཨ་ནི། ག་རེ་བཀག་པ་ན། གཞན་མྱོང་དེ་ཕར་བཀག་བཞག་ན། གཞན་མྱོང་དེ་ཕར་བཀག་བཞག་ན་རེད་བ། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཕར་ཁ་ཚོན་རིགས་པའི་སྒོ་ནས་བཅད། རེད་བ། བཅད་ནས་ཨ་ནི་གཞན་མྱོང་དེ་ཕར་བཀག་བཞག་ན། རང་གིས་རང་མྱོང་བ་འགྲུབ་བོ་ཞེས་སྨྲ་མོད་ཀྱང་། རེད་བ། རང་གིས་རང་མྱོང་བ་འགྲུབ་བོ་ཞེས་སྨྲ་མོད་ཀྱང་། ད། སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ་རེད་བ། མྱོང་བྱེད་སྔོན་དུ་སོང་སྟེ་དུས་ཕྱིས་དྲན་པ་ཡོད་པའི་ཤེས་པ་ཡིན་པས་ཞེས་དུས་ཕྱིས་དྲན་པས་ཞེས་ཟེར་ལ་རེད་བ། རེད་བ། ད་དུས་ཕྱིས་དྲན་པས་ཟེར་ཙམ་པ་ནི། དེ་ནི། ངས་སྔར་ཡང་སྔོན་པོ་མཐོང་སོང་། ངས་སྔར་ཡང་སྔོན་པོ་མཐོང་སོང་ཟེར་ཙམ་པ་ནི། རང་ཉིད་ཀྱིས་མཐོང་བ་དེ་རང་ཉིད་ཀྱིས་དྲན་དགོས་རེད་ད། ང་རང་རང་གིས་མཐོང་སོང་ཟེར་དེ་རེད་བ། ང་རང་རང་གིས་མཐོང་བ་ཟེར་དེ་ཁོ་རང་མྱོང་ཆགས་འགྲོ་གི་འདུག་བ་ཟེར་ད། སྔོ་འཛིན་ཁོ་རང་རང་ཁོ་རང་ཁོ་རང་མཐོང་ཡོད་ཟེར་ད། རེད་བ། སྔོ་འཛིན་ཁོ་རང་ཁོ་རང་གིས་མཐོང་ཡོད་ཟེར་ད། དེ་ཡིན་དུས་སྔོ་འཛིན་རང་གིས་རང་མྱོང་ཡོད་ད། དེ་རེད་རང་མྱོང་ཟེར་དེ། རང་ཉིད་རང་གིས་མྱོང་བའི་རང་མྱོང་དེ་རེད། རེད་བ། རང་གིས་རང་མྱོང་བར་འགྲུབ་བོ་ཞེས་སྨྲ་མོད་ཀྱང་། ཤེས་པས་རིག་པ་ལ། ད་དེ་གནད་འགག་ཆེན་པོ་རེད་ཡ། དེ་གནད་འགག་ཆེན་པོ་རེད། ཤེས་པས་རིག་པ་ལ། མདོ་སྡེ་པ་དང་སེམས་ཙམ་པས་བཤད་པ་དེ་གཉིས་སུ་ཁ་ཚོན་མ་ཆོད་པའི་ཕྱིར་ཏེ། ད་རྒྱུ་མཚན་གང་ཡིན་ན། ད་ལྟ་ཤེས་པས་རིག་པ་ལ། མདོ་སྡེ་པ་དང་སེམས་ཙམ་པས་བཤད་པ་དེ་གཉིས་སུ་ཁ་ཚོན་མ་ཆོད་པ་རེད་ཡ། ཁོ་གཉིས་ཁ་ཚོན་ག་རེ་བཅད་དགོས་རེད། འོ་དེ། ད་ཤེས་པས་རིག་པ་ལ། ཁོ་གསལ་རིག་གི་རྫས་གཅིག་གིས་ཁོ་ཡུལ་གཅིག་རིག་པ་ལ་ཟེར་གོ། ད་གསལ་རིག་གི་རྫས་གང་ཡང་རུང་བ་ཞིག་གིས་དེ་འདྲའི་ཡུལ་གཅིག་རིག་པ་ལ། རེད་བ། ཡུལ་གཅིག་རིག་ཡོང་དུས་གང་ལས། འོ་དེ། ད་དང་པོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རིག་མཁན་གྱི་གསལ་རིག་གི་དངོས་པོ་དེ། རིག་བྱེད་ཀྱི་གསལ་རིག་གི་དངོས་པོ་ཁོ་རང་ཁོ་རང་རིག་དགོས་རེད་ཟེར་བ་ད། ཁོ་རང་ཁོ་རང་མ་རིག་ན་རང་ཉིད་གསལ་བའི་ངོ་བོ་ལ་ལྡོག་འགྲོ་གི་རེད། རང་ཉིད་གསལ་བའི་ངོ་བོ་ལ་ལྡོག་འགྲོ་དགོས་དུས་ཡུལ་སྔོན་པོ་རིག་ཐུབ་ཀྱི་མ་རེད་ད་དེ་རེད། འདི་གནད་འགག་ཆེན་པོ་རེད་ཤག་འདི་གནད་འགག་ཆེན་པོ་རེད་ཤག་ག་འདྲ་རེད། ལ། འོ་དེ་ཨ་ལས་དང་པོ་ཁོ་རང་ཡུལ་ཅན་གསལ་ཞིང་རིག་པའི་བདག་ཉིད་ལ་བསྡད་ཡ་ལ་ག་རེ་དགོས་ཀྱི་ཡོད་རེད། ཁོ་རང་ཁོ་རང་གསལ་དགོས་ཀྱི་ཡོད་རེད་ད། རང་ཉིད་རང་གིས་གསལ་དགོས་ཀྱི་ཡོད་རེད། རང་ཉིད་རང་གིས་མ་གསལ་ན། འོ་ཤེས་པའི་ངོ་བོ་ལྡོག་ཤེས་པའི་ངོ་བོ་ལྡོག་པ་ཡིན་དུས་ཨ་ནི་ཡུལ་གང་ཡང་གསལ་གྱི་མ་རེད་ཟེར་ད། ཡུལ་གང་ཡང་གསལ་གྱི་མ་རེད་ཟེར་འདི་རེད། དེ་ཁོ་རང་འདི་མདོ་སེམས་གཉིས་ཀྱི་བསམ་ཚུལ་རེད། དེ་མདོ་སེམས་གཉིས་ཀྱི་བསམ་ཚུལ་རེད། མདོ་སེམས་གཉིས་ཀྱི་རིག་ཚུལ་དེ་འདི་རེད་ད། ཤེས་པས་རིག་པ་ལ་མདོ་སྡེ་པ་དང་སེམས་ཙམ་པས་བཞག་པ་དེ་གཉིས་སུ་ཁ་ཚོན་མ་ཆོད་ཟེར་བ། ད་གལ་སྲིད་ཨ་ནི་ཁོ་ཚོས་བསམ་བློ་ག་རེ་བཏང་དགོས་རེད། གསལ་ཞིང་རིག་པའི་ངོ་བོ་ལ་བསྡད་ལས་ད་རང་ཉིད་རང་གིས་གསལ་མ་ཐུབ་ན་རང་དུས་སུ་རང་ཉིད་གསལ་མཁན་གྱི་རང་ལས་རྫས་ཐ་དད་པའི་ཤེས་པ་གཞན་པ་ཅིག་གིས་ཁོ་གསལ་དགོས་བྱེད་ཀྱི་རེད། ཤེས་པ་གཞན་པ་ཅིག་གིས་གསལ་ན་དེ་ནི་གཞན་མྱོང་ཆགས་ཀྱི་ཡོད་རེད་བ། གཞན་མྱོང་ཆགས་ཀྱི་ཡོད་རེད་བ། ད་གཞན་མྱོང་ནི་བཞག་པ་ཡིན་ན་ད་སྐྱོན་ག་རེ་རེད་ཟེར་ན་ཐོགས་མེད་ཐལ་གྱི་རེད། དེ་རེད་བ། དེ་ཐོགས་མེད་ཐལ་གྱི་ཡོད་དུས་དེ་ནི་སྔོ་འཛིན་སྐད་ཅིག་སྔོ་འཛིན་དང་པོ་ལ་མྱོང་ཡོད་པ་མི་གྲུབ་ཐུབ་ཀྱི་མ་རེད་ད། མྱོང་ཡོད་པ་གྲུབ་ཐུབ་ཀྱི་མ་རེད། ད་ཁོ་ཚོ་དཔེ་དེ་ནི་མར་མེ་ཁོ་རང་ཁོ་རང་གསལ་དགོས་རེད་མ་གཏོགས་ཅིག་གིས་མར་མེ་ཁོ་རང་ཁོ་རང་མ་གསལ་ན་མར་མེ་གི་གཟུགས་གསལ་གྱི་མ་རེད་ཟེར་དེ་རེད་བ། རེད་བ། མར་མེ་རང་གིས་རང་གསལ་གསལ་ཟེར་ལབ་མཁན་འདྲ་རེད་བ་ད། རྟགས་ལ་དཔེ་དེ་སླེབས་མ་སོང་། འདིར་ད། རེད་བ། སེམས་ཙམ་པས་མདོ་སྡེ་པའི་ཕྱོགས་ཁས་བླངས་ནས་རང་རིག་སྒྲུབ་པའི་ཕྱིར་བཤད་པ་ཟེར་རོ། འོ་དེ། མདོ་སྡེ་པའི་ཕྱོགས་ཁས་བླངས་ནས་རང་རིག་སྒྲུབ་པའི་ཕྱིར་བཤད་པ་ཟེར་རོ། ཁོ་མར་མེ་གྲུབ་པ་ན་ཨ་ནི་མར་མེ་རང་ཉིད་དང་ཨ་ནི་གཞན་སུ་ས་གཉིས་ཡོང་གི་འདུག་བ། ཨ་ནི་སྒྲ་ལ་སྦྱར་ཡོད་བ། སྒྲ་ལ་སྦྱར་ཡོད་ད་དེ། དེ་ཁོང་བསམ་ཚུལ་རེད་བ། ད་སློབ་དཔོན་ཟླ་བ་གྲགས་པས་འདུག་དགོངས་པ་བཞེས་དུས་ཙམ་པ་ནས། ཤེས་པས་རིག་པ་ལ་དེ་གཉིས་སུ་ཁ་ཚོན་ཆོད་ཀྱི་མ་རེད་ད། ཁྱེད་རང་ཚོ་དེ་ཏོག་ཙམ་དེ་ཧ་ལོག་ཤག་ཟེར་བ་ད། ཡིན་ང་ཚོ་དེ་ཡག་པོ་བྱུང་གོ་ཁྱོད་ཚོད་མི་འདུག་ད་དེ། དགེ་བཤེས་བཏང་ཚར་ནི་མ་གཏོགས། ད་དེ་བསམ་བློ་མང་པོ་བཏང་བསམ་བློ་མང་པོ་བཏང་ག་རེ་ར་ཅིག་ལབ་བསྡད་ཀྱི་ཡོད་ན་ག་རེ་ར་ཅིག་ལབ་བསྡད། འོ་དེ། བྱས་ནས་ད་དེ་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཅིག་ཡིན་ས་རེད། ཁོང་ཚོ་བསམ་ཚུལ་དེ། ད་དེ་ནས་ད་སློབ་དཔོན་ཟླ་བ་གྲགས་པའི་ཕྱོགས་ནས་ཁོ་ཁ་ཚོན་མ་ཆོད་བཏང་སྟེ་ད་མར་མེ་རང་གིས་རང་གསལ་གྱི་མ་རེད། རེད་བ། དཔེ་ཁོ་རང་ཡོད་མ་རེད་ད་ཁོ་ལ། མར་མེ་རང་གིས་རང་གསལ་གྱི་མ་རེད། མར་མེ་རང་གིས་རང་གསལ་ན་ཨ་ནི་མུན་པས་མུན་པ་སྒྲིབ་པ་ཐལ་གྱི་རེད། མུན་པས་མུན་པ་སྒྲིབ་ན་དེ་ནས་མུན་པས་མུན་པ་སྒྲིབ་ན་དེ་ནས་མུན་ཁུང་ནང་ལ་མུན་པ་ཡང་མི་མཐོང་བར་འགྱུར་གྱི་རེད། ད་མུན་པ་མཐོང་ཟེར་དེ་རྙོག་དྲ་རེད་ཟེར་འདི་ཁོ་རང་དོགས་གཅོད་ལོགས་ཀ་རེད། ག་བ་འདུག་ མར་མེ་རང་གིས་རང་གསལ་བར་མི་བྱེད་ཀྱང་རེད་བ། འོ་དེ། མར་མེ་རང་གིས་རང་གསལ་བར་མི་བྱེད་ཀྱང་། དེ་ལ་གསལ་བ་མི་ཐོབ་པ་བཞིན་དུ། ཁོ་རང་སེ། མུན་ཁུང་ནང་ལ་མར་མེ་མཐོང་སྟེ་ད་མུན་ཁུང་ལྷག་གི་རེད་པས། ག་འདྲ་སེ་ལབ་དགོས་དེ་ཧ་ཡང་གོ་མི་འདུག་ད་ཉི་མའི་འོད། ཉི་མ་ཕར་བྲོས་ཚར་སོང་ན་ད་ང་ཚོ་ས་དྲོ་རེད་བ། རེད་བ། ས་དྲོ་དུས་མར་མེ་སྤར་གི་རེད་བ། མར་མེ་སྤར་གི་རེད་བ། ད་མར་མེ་སྤར་དུས་ཨ་ནི་མར་མེ་མཐོང་གི་རེད་བ། ད་མར་མེ་ག་རེ་བྱས་ནས་མཐོང་དགོས་རེད། མར་མེ་རང་གིས་རང་གསལ་ནས་མཐོང་དགོས་རེད། ག་རེ་རེད་ཟེར་ལབ་ན། མར་མེ་ཁོ་རང་ཁོ་རང་གསལ་གི་མ་རེད། རེད་བ། མར་མེ་ཁོ་རང་། མར་མེ་རང་གིས་རང་མ་གསལ་ན་ཡང་། མར་མེ་ཁོ་རང་གསལ་བའི་ངོ་བོ་ལྡོག་གི་མ་རེད། མི་ལྡོག་སྟེ། གཟུགས་གསལ་བའི་ཕྱིར། གཟུགས་གསལ་བར་བྱེད་པའི་ཕྱིར། འོ་དེ་རེད་བ་ད། དེ་ལ་གསལ་བ་མི་ཐོབ་པ་བཞིན་དུ། ཤེས་པས་ཕྱོགས་སྔ་མའི་འདོད་པ་ལྟར་དུ་རང་གིས་རང་མྱོང་བར་མི་བྱེད་ཀྱང་། ཁོ་རང་ཚོ་ཤེས་པ་ག་འདྲ་བྱས་ན་དེ་མ་ཤེས་པ་དེ་གང་ཟག་གང་ཞིག་གི་རྒྱུད་ལ་སྐྱེ་དུས་ཙམ་པ་ནི་རང་ཉིད་གྲུབ་ཙམ་ནས་རང་ཉིད་རང་གིས་མྱོང་བྱས་བསྡད་ཡོད་རེད་ཟེར་ལབ་དགོས་རེད། རོ། རང་ཉིད་རང་གིས་མྱོང་མ་ཐུབ་ན་ཁོ་གསལ་ཞིང་རིག་པའི་ངོ་བོ་བསྡད་ཀྱི་མ་རེད་ཟེར་ད་དེ། རང་གིས་རང་མྱོང་བ་བྱེད་པའི་སྒོ་ནས་གསལ་རིག་ངོ་བོ་ལ་བསྡད་དགོས་པ་དེ་འདྲ་གང་ཡང་མ་རེད། རང་ཉིད་རང་གིས་མྱོང་གི་མ་རེད། རང་གིས་རང་མྱོང་བ་མི་བྱེད་ཀྱང་། དེ་ལ་མྱོང་བ་ཙམ་མི་ལྡོག་པའི་ཕྱིར་རོ་ཟེར་བ། དེ་ག་རེ། དེ་ལ་མྱོང་བ་ཙམ་ལྡོག་གི་མ་རེད། དེ་ག་རེ་མྱོང་ཐུབ་ཀྱི་རེད་ཟེར་ན། ཁོ་རང་གི་ཡུལ། རང་ལས་གཞན་པའི་ཡུལ་གཟུགས་དེ་འདྲ་མྱོང་ཐུབ་ཀྱི་རེད་ཟེར་བ། རང་གཞན་མྱོང་ཐུབ་ཀྱི་རེད་ཟེར་ད། རང་ལས་གཞན་པའི་གཞན་གྱིས་མྱོང་ཐུབ་ཀྱི་རེད། རེད་བ། དེ་མྱོང་བ་ཙམ་གྱིས་ཁོ་ལ་མྱོང་བ་ལྡོག་གི་མ་རེད། ས་རྩ་བ་བྱས་ན་མྱོང་བ་དེ་ལྡོག་འགྲོ་གི་རེད་ད། ད་ཚོ་རྡོག་རྡོག་བྱས་པ་ཡིན་ན་རྟགས་ལ་ང་ཚོ་གང་དེ་ཅིག་ཟེར་ད། སློབ་དཔོན་ཡེ་ཤེས་སྙིང་པོ་གཅིག་ཡོད་བ། སློབ་དཔོན་ཡེ་ཤེས་སྙིང་པོ་གི་འདི་ཉིད་རང་འགྲེལ་ནང་ལ། དེ་ནས་འདི་རང་རིག་འགོག་དུས་ཙམ་པ་ནི་ཤེས་པ་ནི་གཉིས་ཀྱིས་དབེན་པའི་ངོ་བོར་རིག་པར་འབྱུང་བ་ཡིན་པ་དང་། དེ་མེད་པར་ཤེས་པར་འགྱུར་གྱི། དེ་ལྟ་མ་ཡིན་ན་མི་རིགས་པའི་ཕྱིར་རོ་ཟེར་གྱི་བ། འོ་ད་དེ་རེད་ད། ཁོ་རང་རང་རིག་རང་ཉིད་རང་གིས་རིག་པ་དེ་བཞག་ཐུབ་ན་དེ་ནས་གཞི་ནས་དེ་ནས་གཞན་རིག་པ་དེ་ཡོང་གི་རེད་ད། གཞན་སྔོ་འཛིན་རིག་པ་དེ་ཡོང་གི་རེད། སྔོ་འཛིན་རང་གིས་རང་མྱོང་བ་དེ་ཡོང་ཐུབ་ན། དེ་ནས་སྔོན་པོ་མྱོང་བ་དེ་ཡོང་ཐུབ་ཀྱི་རེད་ད། ཡུལ་སྔོན་པོ་མྱོང་བ་དེ་ཡོང་ཐུབ་ཀྱི་རེད། སྔོན་པོ་འཇོག་ཐུབ་ཀྱི་རེད་ད། སྔོན་པོ་འཇོག་ཐུབ་ཀྱི་རེད་དེ། དེ་ནས་གཞི་ནས་སྔོན་པོ་དང་། མྱོང་བྱེད་སྔོ་འཛིན་གཉིས་རྫས་གཞན་གྱིས་སྟོང་བ་དེ། དེ་ནས་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་ཡིན་ཟེར་བ། ཡོངས་གྲུབ་ཡིན་ཟེར་ཁོ་གནས་ལུགས་དེ་བཤད་ཡ་ཡོད་རེད་ད། རེད་བ། སེམས་ཙམ་པ་ཟེར་དེ། རེད་བ། སྔོ་འཛིན་དེ་སྔོན་པོ་ལས་རྒྱང་ཆད་པའི་རྫས་ཐ་དད་པས་སྟོང་པའི་ནང་མྱོང་བའི་བདག་ཉིད་ཙམ་རེད་ཟེར་གི། རྣམ་པར་རིག་པ་ཙམ་གྱི་ལྟ་གྲུབ་དེ་ཁོ་ཕྱི་ནས་སླེབས་ཀྱི་ཡོད་རེད་ད། རང་རིག་དེ་ཡོད་ན། ད་དེ་འདྲའི་བྱེད་དུས་ཙམ་པ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་ཡིན་ན་རང་རིག་ཁས་ལེན་དགོས་པ་འདྲ་པོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་སྟེ། རེད་བ། ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་སྟེ། དེ་གསལ་བ་མི་ལྡོག་པ་བཞིན་དུ་ཤེས་པས། ག་པར་འགྲོ་སོང་། མྱོང་བ་ཙམ་མི་ལྡོག་པའི་ཕྱིར་རོ། གལ་ཏེ་ད། གལ་ཏེ། མར་མེ་རང་གིས་རང་གསལ་བར་བྱེད་དོ་ཞེ་ན་ད། དེ་ཁོ་རང་ཚོ་ད་ག་རང་ལབ་བསྡད་མ་སོང་བས། ལབ་བསྡད་མ་སོང་བས། འོ་དེ། གལ་ཏེ། མར་མེ་རང་གིས་རང་གསལ་བར་བྱེད་དོ་ཞེ་ན། ད་དེ་ནང་ལོགས་ལ་ཁོ་གསལ་བྱ་གསལ་བྱེད་དེ་ཚོ་བྱ་བྱེད་ལས་གསུམ་གྱི་སླེབས་ཀྱི་རེད། གསལ་བྱ་གསལ་བྱེད་ཀྱི་བྱ་བྱེད་ལས་གསུམ་གྱི་སླེབས་ཀྱི་རེད། བྱ་བྱེད་ལས་གསུམ་དེ་ཚོ་ཕན་ཚུན་ལྟོས་ནས་གྲུབ་པའི་བྱ་བྱེད་ལས་གསུམ་གྱི་དེ་ནང་འགྲོ་དགོས་ཀྱི་ཡོད་རེད་བ། ད་ཕན་ཚུན་ལྟོས་གྲུབ་དེ་འཇིག་འགྲོ་གི་ད་དེ་ནང་རེད་བ། ད་ཅི་ད་བྱ་བྱེད་ལས་གསུམ་ཐ་དད་གཏན་མེད་གཅིག་ཆགས་ཡོང་གི་ཡོད་རེད་བ། ཐ་དད་གཏན་མེད་གཅིག་ཆགས་ཡོང་གི་ཡོད་དུས། ད་དེ་རིགས་པ་དང་ཤེས་པ་འགལ་མ་སོང་ང་། རིགས་པ་དང་ཤེས་པ་འགལ་ཡོང་གི་མི་འདུག་གལ་ཏེ་མར་མེ་རང་གིས་རང་གསལ་བར་བྱེད་དོ་ཞེ་ན། དེ་ལྟ་ན་མུན་པས་རང་གིས་རང་སྒྲིབ་པར་འགྱུར་ལ། འོ་དེ་བྱས་ད། དེ་ལྟ་ན་ད་ཁྱེད་རང་ཚོ་གི་བསམ་ཚུལ་དེ་རེད། ཁོ་རང་མར་མེ་རང་གིས་རང་མ་གསལ་ན། གཞན་གཟུགས་གསལ་བར་བྱེད་ཐུབ་ཀྱི་མ་རེད། ཁོ་གསལ་བའི་ངོ་བོ་ལ་བསྡད་ཐུབ་ཀྱི་མ་རེད། ནང་གི་མྱོང་བ་དང་གཅིག་པ་ཡིན་བསམ་བསྡད་ཤག་ད་དེ་འདྲ་ཡིན་ན་དེ་ནི། འདི། མུན་པ་དེ་མུན་པའི་ངོ་བོ་ལ་སྒྲིབ་བྱེད་མུན་པའི་ངོ་བོ་ལ་བསྡད་ཡ་ལས་རང་ཉིད་རང་གིས་དང་པོ་སྒྲིབ་དགོས་བྱེད་ཀྱི་འདུག་བ་ད། རང་ཉིད་རང་གིས་དང་པོ་ རང་ཉིད་ཀྱིས་རང་ཉིད་བསྒྲིབས་ནས་གཞན་ནས་གཞན་སུ་འདྲེན་ཡག་གི་ལས་ཀ་བྱེད་དགོས་འགྲོ་བ་ཆགས་ཀྱི་འདུག་བ་ཟེར་ད། རེད་བ། འོ་དེ་ཨ་ནི་མུན་པས་རང་གིས་རང་སྒྲིབ་པར་འགྱུར་ལ། ད་དེ་ལ་འདོད་ལན་བརྒྱབ་ན་དེ་འདོད་ན་མུན་ཁུང་དུ་བུམ་པ་མི་མཐོང་བ་བཞིན་དུ་མུན་པ་ཡང་མི་མཐོང་བར་འགྱུར་རོ། རེད་བ། མུན་ཁུང་དུ། མུན་ཁུང་དུ་ནི། མུན་ཁུང་དུ་བུམ་པ་མི་མཐོང་རེད་བ་ད། བུམ་པ་མི་མཐོང་བ་བཞིན་དུ་མུན་པ་ཡང་མི་མཐོང་བར་འགྱུར་རོ་ཟེར་ད་ནི། མུན་ཁུང་ནང་ལ་ག་རེ་མིག་གིས་མུན་པ་མཐོང་ཟེར་ལབ་དགོས་རེད་བས། མིག་གིས་མཐོང་བ་སྐད་ཆ་བཤད་དགོས་ཡོད་རེད་བས། ཡིད་ཀྱི་རྣམ་ཤེས་མཐོང་སྐད་ཆ་བཤད་དགོས་རེད། ཡིད་ཀྱི་རྣམ་ཤེས་ཀྱིས་མཐོང་སྐད་ཆ་བཤད་ན་མུན་ཁུང་ནང་ལ་ཡིད་ཀྱི་རྣམ་ཤེས་ཀྱིས་བུམ་པ་མཐོང་དགོས་རེད་བ། ལ། ག་ས། མིག་ཤེས་ལབ་ན་མིག་ཤེས་ཀྱིས་མུན་ཁུང་ནང་ལ་མུན་པ་མཐོང་བ་ད། ག་འདྲ་མཐོང་ཟེར་ན། ལ། འདི་ད་ཁ་དོག་ཁ་དོག་ད་དངོས་གནས་བྱས་ན་ཁོ་ཁ་དོག་དེ། ཁ་དོག་དེ་འོད་འདྲ་བོ་ཅིག་ག་ནས་ཡོང་དགོས་རེད་བ། ཁ་དོག་དེ་འོད་ག་ནས་ཡོང་དགོས་རེད་དེ། ཁ་དོག་མུན་པ་ལ་ཁ་དོག་ཡོད་ཟེར་ནས་གོ་རྒྱུ་ཞིག་མེད་མཁན་འདྲ་ཅིག་ཆགས་ཡོད་རེད་ད། རེད་བ། མུན་པ་ལ་ཁ་དོག་ཡོད་ཟེར་ན་གོ་རྒྱུ་མེད་མཁན་འདྲ་ཆགས་ཡོད་རེད། ལ། འདི་ཧ་གོ་མི་འདུག་ད་ཚན་རིག་པ་བྱས་ན་འདི་ན་ཡོད་མ་རེད། འོད་དང་ཁ་དོག་དང་འདི་འདྲ་གང་ཡང་དེ་ན་ཡོད་མ་རེད་ད། ནག་རྐྱང་རེད་བ་ད། མིག་ཤེས་སྐྱེ་གི་མ་རེད། ཚུར་རྡོག་རྡོག་བྱས་ན། མིག་ཤེས་སྐྱེ་གི་མ་རེད། མུན་པ་ཡང་མི་མཐོང་བར་འགྱུར་རོ། དེ་ག་རེ་གསུང་གི་ཡོད་ཟེར་ཡ། ད་དེ་ད། དེ་རིགས་པ་དེ། ཡར་སྐོར་ར་བརྒྱབ་མར་སྐོར་ར་བརྒྱབ་ནས་རྩ་ཤེས་ལ་གཏུགས་འགྲོ་གི་རེད་བ། ད་རྩ་ཤེས་ལ་གཏུགས་ཡོང་དུས་ཙམ་པ་ནས་ཁྱེད་རང་ཚོས་རྩ་ཤེས་ཀྱི། རྩ་ཤེས་དགོངས་པ་རྣམ་རིག་ཕྱོགས་ལ་ཕར་འགྲེལ་ནས་རྩ་ཤེས་ཁས་ལེན་གྱི་ཡོད་ན་ཁྱེད་རང་ཚོ་རང་རིག་ཁས་ལེན་གྱི་ཡོད་མ་རེད་ཟེར། འོ་དེ་རེད། དེ་རང་རིག་མགོ་ལ་ཐུན་མོང་མ་ཡིན་པ་འདི་སླེབས་ཡོང་དོ། དུག་སེ་སྐོར་ར་བརྒྱབ་ནས། དེ་ལྟར་ཡང་རྩ་ཤེས་ལས་མར་མེ་རང་དང་རང་གཞན་གྱི་དངོས། གལ་ཏེ་སྣང་བ་བྱེད་གྱུར་ན། མུན་པའང་རང་དང་གཞན་གྱི་དངོས། སྒྲིབ་པར་འགྱུར་བ་ཐེ་ཚོམ་མེད། ཅེས་གསུངས་པ་ལྟར་རོ། མར་མེ་རང་དང་གཞན་གྱི་དངོས། གལ་ཏེ་སྣང་བ་བྱེད་གྱུར་ན། རེད་བ། མར་མེ་དེ་གས་ཨ་ནི་མར་མེ་རང་ཉིད་དང་། གཞན་གྱི་དངོས་ཟེར་དུས་ཙམ་པ་ནི་བུམ་པའི་གཟུགས་ལ་སོགས་པ་བུམ་པ་ལ་སོགས་པ་དངོས་པོ་གཞན། རེད་བ། གཞན་བྱས་ནས་གཉིས་ཀ་ཨ་ནི་གལ་ཏེ་སྣང་བ་བྱེད་གྱུར་ན། སྣང་བ་བྱེད་པ་དེ་ཨ་ནི་གསལ་བར་བྱེད་པར་གྱུར་པ་ཡིན་ན། རེད་བ། ད་གཉིས་ཀ་གསལ་ན། རེད་བ། མར་མེ་རང་གིས་རང་གསལ་བ་དང་གཞན་གཟུགས་གསལ་བ་གཉིས་ཀ་བྱེད་པར་འགྱུར་བ་ཡིན་ན། ད་ཁྱོད་ལ་གནོད་བྱེད་ག་རེ་ཡོང་གི་རེད་ཟེར་ན། མུན་པའང་རང་དང་གཞན་གྱི་དངོས། སྒྲིབ་པར་འགྱུར་བ་ཐེ་ཚོམ་མེད། ད། ད་སེམས་ཙམ་པ་དེ་ཚོ་ལས་ང་ཚོ་གི་གཏི་མུག་མ་རིག་པས་གནས་ལུགས་མཐོང་བ་ལ་སྒྲིབ་ཀྱི་རེད་བ། རེད་བ། གཏི་མུག་མ་རིག་པས་གནས་ལུགས་མཐོང་བ་ལ་སྒྲིབ་ཀྱི་ཡོད་དུས། རང་ཉིད་རང་གིས་སྒྲིབ་པར་ཐལ་ཟེར་སོང་ན་རེད་བ། གཏི་མུག་མ་རིག་པ་ཁོ་རང་ཁོ་རང་སྒྲིབ་པར་ཐལ་རེད་བ། གནས་ལུགས་མཐོང་བ་ལ་སྒྲིབ་ཀྱི་འདུག་བ་ཟེར་ད། ཟེར་སོང་ན། ར། ལན་ག་རེ་རྒྱག་ཡིན་ན། ལ། ཁྱབ་མ་བྱུང་རོ། ད་ཁོ་ཚོ་མུན་པས་མུན་པ་སྒྲིབ་ཟེར་གྱི་ལབ་ཨེ་ཡོང་མ་ཡོང་། ལབ་དུ་ཁོ་མི་འདུག་རོ། ད་མར་མེ་རང་གིས་རང་གསལ་ཟེར་ཡ་དེ་དཀའ་ལས་ཁག་པོ་བྱས་སོང་། རིགས་པ་ཁས་ལེན་ན་རེད་ད་རོ། ད་མགོ་ཁྲ་བོ་བྱས་ན་མགོ་ཁྲ་བོ་བྱས། ཞེས་གསུངས་པ་ལྟར་རོ། ད་འདི་རང་རིག་བཀག་ས་ནང་གི་འདི་གནད་འགག་ཆེ་ཤོས་ཅིག་ཡོད་ད་འདི། རེད་བ། ཤེས་པའི་མྱོང་བ་ལ་ཁོ་གཉིས་ཀྱི་ནང་བཞིན་ཁ་ཚོན་མ་ཆོད་ཟེར་ཡ་དེ། ཁ་ཚོན་མ་ཆོད་ཟེར་ཡ་དེ། འདི་ཡག་པོ་ཅིག་ང་ཚོ་ཕར་བློ་ལ་ཕར་ཏན་ཏན་ཏིག་ཏིག་འདྲ་ཞིག་ཕར་ཡག་པོ་ཅིག་ཡ་ཤར་དགོས་ཀྱི་འདུག་སྟེ། དེ་ནས་ཅི་སྟེ་དེ་ལྟར་རྣམ་པར་དཔྱོད་པ་བཏང་ནས་ཀྱང་། རང་རིག་པ་ནི་འཁྲུལ་ལ་རག་མ་གྱུར། དེ་ལྟའང་དྲན་པས་དྲན་པར་རིགས་མིན་ཏེ། གཞན་ཤེས་མ་སྐྱེས་རྒྱུད་ལ་མ་ཤེས་རྒྱུད་ལ་སྐྱེས་པ་བཞིན། གཏན་ཚིགས་འདིས་ནི་ཁྱད་པར་དག་ཀྱང་འཇོམས། ཤེས་པས་རང་གི་བདག་ཉིད་རིག་པ་དང་ཡུལ་རིག་པར་བྱེད་པ་ནི། འཁྲུལ་ལ་རག་མོད་ཀྱི་ལབ་དགོས་ཀྱི་རེད། འཁྲུལ་ལ་རག་མོད་ཀྱི་སྟེ་འཁྲུལ་དུ་ཆུག་ཀྱང་། དྲན་པས་ཤེས་པའི་ཡུལ་དང་ཡུལ་ཅན་དེ་དག་དྲན་པ་ནི་རིག་པ་མིན་ཏེ། དྲན་པས་ཤེས་པའི་ཡུལ་དང་ཡུལ་ཅན་དེ་དག་གྲུབ་པ། ཡུལ་དང་ཡུལ་ཅན་དེ་དག་དྲན་པ་ནི་རིག་པ་མིན་ཏེ། ཁྱེད་ཀྱི་དྲན་པ་དང་སྔར་གྱི་ཡུལ་མྱོང་གི་ཤེས་པ་གཉིས་རང་བཞིན་གྱིས་གྲུབ་པའི་གཞན་ཉིད་དུ་ཁྱེད་ཀྱིས་ཁས་བླངས་པའི་ཕྱིར་རོ། འབྲེལ་མེད་རེད་འདུག་བ་ཟེར་བ། འབྲེལ་མེད་ཡིན་ན་རྒྱུ་གཅིག་སྒང་ལ་མར་ཡོང་ས་ཡོད་མ་རེད་ད། རེད་བ། ཤེས་རྒྱུ་གཅིག་སྒང་ལ་མར་རྒྱུན་གཅིག་སྒང་ལ་སླེབས་ས་ཡོད་མ་རེད། ཁྱེད་ཀྱི་དྲན་ཤེས་དང་སྔར་གྱི་ཡུལ་མྱོང་གི་ཤེས་པ་གཉིས་རང་བཞིན་གྱིས་གྲུབ་པའི་གཞན་ཉིད། རང་གི་མཚན་ཉིད་ཀྱིས་གྲུབ་པའི་ཐ་དད་སོ་སོ་བ་ཡིན་པ་ཁྱེད་རང་ཁས་བླངས་བསྡད་འདུག་བ། ཁས་བླངས་ཀྱི་ཡོད་དུས་ཙམ་པ་ནས་དེ་གཉིས་བར་ལ་འབྲེལ་བ་ཡོད་མ་རེད་ད། དུས་ཕྱིས་དྲན་པ་དང་སྔར་གྱི་མྱོང་བ་གཉིས་བར་ལ་འབྲེལ་བ་མི་འདུག་བ་ཟེར་བ་རེད་བ། རེད་བ། ད་འབྲེལ་བ་མེད་བཞིན་དུ་ཁོ་དུས་ཕྱིས་དྲན་པ་དེ་གིས་དྲན་ཆོག་གི་ཡོད་ན་ཨ་ནི་བྱམས་པའི་མྱོང་བ་དེ་ཉེས་པས་ཀྱིས་དྲན་ཡ་ཐལ། རེད་བ། ཧ་ཅང་ཐལ་བ་རེད་བ། སྐྱེས་བུ་ལྷས་བྱིན་གྱི་མྱོང་བ་དེ་ཆོས་ཅན་གྱིས་དྲན་ཡ་ཐལ། དེ་བར་འབྲེལ་བ་དགོས་ཀྱི་མི་འདུག་བ། རྒྱུ་གཅིག་སྒང་ལ་མར་མྱོང་ཡ་དེ་ད་བཞག་མི་ཐུབ་རེད་བ། མྱོང་དྲན་གཉིས་དེ། འདི་ལྟར་བྱམས་པས་ཤེས་པའི་རང་རིག་པ་དང་ཡུལ་མྱོང་བ་ནི་སྔར་ཉམས་སུ་མ་མྱོང་བས། ཉེས་པས་ཀྱི་ཤེས་པས་དྲན་པ་མ་ཡིན་པ་དེ་བཞིན་དུ། སྔར་མ་ཤེས་པ་དེ་མ་མྱོང་བའི་རྒྱུད་ལ་སྐྱེས་པ་བཞིན་དུ་རང་བཞིན་གྱིས་གྲུབ་པའི་གཞན་ཡིན་པའི་ཕྱིར་ན། རང་གི་རྒྱུད་དུ་གཏོགས་པའི་རྣམ་པར་ཤེས་པ་དུས་ཕྱིས་འབྱུང་བས་ཀྱང་ཤེས་པ་དང་དོན་དག་ཉམས་སུ་མ་མྱོང་བའི་ཕྱིར་དྲན་པར་མི་འགྱུར་རོ། དྲན་པར་མི་འགྱུར་རོ། ད་རྒྱུ་གཅིག་ཡིན་རྒྱུ་གཅིག་ཟེར་གྱི་རེད་ད་ཁོ་རང་ཚོ་རེད་བ། ཅི་སྟེ་རྒྱུད་གཅིག་ཏུ་གཏོགས་པ་རྣམས་ལ། རྒྱུ་དང་འབྲས་བུའི་དངོས་པོ་རྣམས། རྒྱུ་དང་འབྲས་བུའི་དངོས་པོ་གནས་པའི་ཕྱིར་དྲན་པ་ཡོད་པར་འགྱུར་རོ་སྙམ་དུ་སེམས་ན། དེ་ཡང་མི་རིགས་ཏེ། གང་གི་ཕྱིར། གཏན་ཚིགས་འདིས་ནི་ཁྱད་པར་དག་ཀྱང་འཇོམས་སུ་ཡོད་རེད་བ། རང་མཚན་གྱིས་གཞན་ཡིན་པའི་ཕྱིར་ཞེས་གཏན་ཚིགས་འདིས་ནི་རྒྱུད་གཅིག་ཏུ་གཏོགས་པ་དང་རྒྱུ་འབྲས་ལ་སོགས་པའི་ཁྱད་པར་དེ་དག་ཀྱང་ཉེ་བར་འཇོམས་པར་བྱེད་དེ། འདི་ནི་སྔར་བྱམས་པ་ཉེས་པས་ལ་བརྟེན་ཞེས་པའི་སྐབས་སུ་རྒྱས་པར་བཤད་ཟིན་ཏོ། བྱམས་པ་ཉེས་པས་ལ་བརྟེན་ཆོས་རྣམས་གཞན་ཞིག་དང་རྒྱུད་གཅིག་གཏོགས་མིན་ཏེ། གང་དག་རང་མཚན་ཉིད་སོ་སོ་དེ་དག་རྒྱུད་གཅིག་གཏོགས་པར་རིགས་མ་ཡིན། རྟགས་ལ་ག་པར་ཡོད་རེད་དེ། ལ། དེ་ག་རེ་ཁ་ཐུག་བཤད་རེད། གཞན་སྐྱེ་བཀག་ཡ་ཁ་ཐུག་རེད་ག་རེ། རེད། ད་ག་རེད། རང་མཚན་གྱིས་གཞན་ཡིན་པའི་ཕྱིར་ཞེས་གཏན་ཚིགས་འདིས་ནི་རྒྱུད་གཅིག་ཏུ་གཏོགས་པ་དང་། རྒྱུ་འབྲས་ཀྱི་ཁྱད་པར་བཞི་འདྲ་བ་ཅིག་ཁོང་ཚོས་བཞག་གི་རེད་རེད་བ། ཚུར་ཚང་མ་བཀག་ཡོང་གི་རེད་ད། རྒྱུ་འབྲས་ལ་སོགས་པའི་ཁྱད་པར་དེ་དག་ཀྱང་། རྒྱུ་འབྲས་ཀྱི་ཁྱད་པར་ཁོང་ཚོ་གི་བཞི་འདྲ་བ་ཅིག་བཞག་གི་རེད། དེ་ཚོ་ཚང་མ་ཨ་ནི་ཉེ་བར་འཇོམས་འགྲོ་གི་རེད་བ། བཞག་ས་རག་གི་མ་རེད་དེ། བཞག་ས་རག་གི་མ་རེད། ཉེ་བར་འཇོམས་པར་བྱེད་དེ། འདི་ནི་སྔར་བྱམས་པ་ཉེས་པས་ལ་བརྟེན་ཞེས་པའི་སྐབས་སུ་རྒྱས་པར་བཤད་ཟིན་ཏོ། དེ་ནས། ད་དེ་ཡན་ཆད་ང་ཚོ་རང་རིག་མེད་ཀྱང་ག་ཡོང་གོ་ཅི་སྟེ། གཞན་ལུགས་དགག་པ་དེ་བྱས་རོ། གཞན་ལུགས་དགག་པ་དེ་བྱས། དྲན་པའི་རྟགས་ལས་ཨ་ནི། རང་རིག་སྒྲུབ་པའི་རིགས་པ་ཞིག་བཀོད་བྱས་དེ་ཕར་རིགས་པ་དེ་ཕར་བཀག་བཞག་པ་རེད་ད། ད་ཚོ་རྡོག་རྡོག་བྱས་ན་ཁྱོད་རང་ཚོས་དྲན་པའི་རྟགས་ལས་རང་རིག་སྒྲུབ་ཡ་དེ། རང་རིག་སྒྲུབ་ཡ་དེ་ད་ཁྱབ་པ་མེད་ཟེར་ལན་བརྒྱབ་ཚར་ཤག་རོ། ཁོ་ཆོས་ཡོད་པའི་ཆོས་ཤེས་དང་། ཆོས་ཤེས་ཡོད་པའི་ཆོས་ག་ཡིན་གོ། ཆོས་ཤེས་ཡོད་པའི་ཁོ་ཆོས་འབྱུང་བ་སྒྲུབ་ཡ་དང་། དེ་ནས། ཨ་ལ་འོ་རེད། ཁོ་ཆོས་ཡོད་པའི་རྟགས་ལས་ཨ་ནི། ཁོ་ཆོས་ཤེས་སྔོན་དུ་སོང་བ་སྒྲུབ་ཡ་དང་། མེ་ཡོད་པའི་རྟགས་ལས་མེ་ཤེས་སྔོན་དུ་སོང་བ་སྒྲུབ་པ་ཆགས་ཀྱི་འདུག་ཨ་ཟེར་ཁྱེད་རང་ཚོ། རོ། ད་ཚོ་རྡོག་རྡོག་བྱས་ན་དེ་ནི། ལྷག་ལྡན་གྱི་གཏན་ཚིགས་ཆགས་འགྲོ་གི་རེད། རོ། ཁོ་ཕྱོགས་ཆོས་གྲུབ་ཀྱི་འདུག་པས། ཕྱོགས་ཆོས་གྲུབ་ན་ལྷག་ལྡན་གཏན་ཚིགས་ཆགས་འགྲོ་གི་རེད། ཁོ་འགལ་རྟགས་ཡིན་ན་ནི། ཁྱབ་པ་ཕྱིན་ཅི་ལོག་ཏུ་ངེས་དགོས་རེད་བ། འགལ་རྟགས་འགྲོ་ས་མི་འདུག་བ། ད་ཕྱོགས་ཆོས་གྲུབ་ཐུབ་ཡོད་ན་མ་གྲུབ་པའི་གཏན་ཚིགས་མ་རེད་བ། ད་འདི་ལྷག་ལྡན་གཏན་ཚིགས་ཆགས་འགྲོ་གི་རེད། ད་སེམས་ཙམ་པ་ཁོ་རང་ཚོ་གིས། དེ་རང་རིག་སྒྲུབ་པའི་རིགས་པ་དྲག་ཤོས། གོང་ན་མེད་པ་དེ་ཡིན་བསམ་བསྡད་ཡོད་ད། གོང་ན་མེད་པ་དེ་ཡིན་བསམ་གི་འདུག་ཨ། ད་དེ་བྱེད་དུས་ཙམ་པ་ང་ཚོ། རང་རིག་མ་ཡིན་ཀྱང་ཚད་འཇལ་འཐད་པས་ཞེས་གསུང་ཡ་དེ་རང་རིག་མ་བཞག་ན། དེ་གཞིའི་རྣམ་གཞག་ནང་གི་ཚད་མ་དེ་བཞག་བཞག་ཁོ་རང་འཇོག་ས་མི་འདུག་བསམ་གི་རེད་བ། གཞན་རིག་མ་འཁྲུལ་བ་བཞག་ས་ཡོད་མ་རེད། ད་རང་རིག་མ་འཁྲུལ་བ་རྟོགས་ནས་བཞག་ན་མ་གཏོགས་བཞག་ས་མི་འདུག་ཨ། ད་སློབ་དཔོན་ལེགས་ལྡན་གྱིས་ཐ་སྙད་དུ་རང་མཚན་ཡོད་པ་ཞལ་གྱིས་བཞེས་པ་ཡིན་དུས། ཁོ་འདི་གཞན་རིག་མ་འཁྲུལ་བར་རྟོགས་བཞེས་པ་རེད། སྔོན་པོ་མངོན་སུམ་མ་འཁྲུལ་བའི་རིག་པ་ཡིན་གསུང་གི་ཡོད་རེད་བ། རེད་བ། ད་སློབ་དཔོན་ཟླ་བ་གྲགས་པ་བྱས་པ་ཡིན་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་ཡིན་ན། འཁྲུལ་ཤེས་པས་ཁྱབ། སོ་སོ་སྐྱེ་བོའི་རྒྱུད་ཤེས་པ་ནི་འཁྲུལ་ཤེས་པས་ཁྱབ་རེད་བ། འཕགས་པའི་མཉམ་གཞག་མ་གཏོགས་ཅིག་ད་དེ་ནི་སེམས་ཅན་གྱི་རྒྱུད་ལ་ནི་མ་འཁྲུལ་ཤེས་པ་རྩ་ནས་མེད་པར་ཐལ། རེད་བ། ད་ད་ལྟ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་སོ་སོ་སྐྱེ་བོའི་རྒྱུད་ལ་ཡང་ཅིག་བློ་མ་འཁྲུལ་བ་འབེ་ལེ་དགུ་ལེ་བཞག་ཡོང་གི་འདུག་དེ་ཚོ་གི་གྲུབ་མཐའ་ནང་སྐྱོན་ཡོང་གི་ས་རེད། རེད་བ། དེ་ཚོ་མ་བཞག་ན་དེ་ནི་ཁོ་གཞིའི་རྣམ་གཞག་དེ་ཡག་པོ་ཞིག་བླང་ཐུབ་ཀྱི་མེད་ས་རེད། ད་དེའི་ཆེད་ད་དེ་ནས་མ་ང་ཚོ་རང་ལུགས་ལ་རང་རིག་མེད་ཀྱང་དྲན་པ་འགྱུར་ཚུལ་གྱི་འགྲོ་ད། གཉིས་པ་ལ་གཉིས། གཞུང་འདི་ཉིད་ལས་བཤད་པའི་ལུགས་དང་གཞུང་གཞན་ནས་བཤད་པའི་ལུགས་སོ། དང་པོ་ནི། གལ་ཏེ་རང་རིག་མི་འདོད་པ་ཁྱོད་ཀྱི་ལྟར་ན་དྲན་པ་སྐྱེ་ལུགས་ཇི་ལྟར་ཡིན་ཞེ་ན། གང་ཞིག་རང་གི་ཡུལ་མྱོང་ཆོས་དེ་ལས། དྲན་པ་འདི་ཀྱང་ང་ལ་ཡོད་མིན་པ། དེ་བཞིན་ང་ཡིས་མཐོང་ཀྱང་དྲན་འགྱུར་ཏེ། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན། འདི་རྩ་བ་དེ་བཤད་ཡ། གང་གི་ཕྱིར་སྔར་གྱི་ཤེས་པ་རང་གི་ཡུལ་མྱོང་བར་གྱུར་པའི་ཤེས་པ་དེ་ལས། ཤེས་པ་དེ་ལས་དྲན་པའི་ཤེས་པ་འདི་རང་མཚན་གྱིས་གཞན་དུ་གྱུར་པ་དེ་ཡི་ལུགས་ལ། ཇི་ལྟར་ཡོད་པར་མིན་པ་དེ་ལྟར་ནི་བཤད་ཟིན་ལ། གང་གི་ཡུལ་མྱོང་བར་གྱུར་པའི་ཤེས་པ་དེ་ལས། དྲན་པའི་ཤེས་པ་འདི་རང་མཚན་གྱིས་གཞན་དུ་གྱུར་པ། རང་མཚན་གྱིས་གཞན་དུ་གྱུར་པ། འོ་དེ། དེ་ནས་ཁོ་རང་སྔར་གྱི་དྲན་པ་འདྲེན་མཁན་གྱི་ཤེས་པ་དེ་དང་། དེ་ནས་དུས་ཕྱིས་ཀྱི་དྲན་པ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པའི་སྒོ་ནས་གཞན་ཡིན་པའི་ཚུལ་གྱིས་ཨ་ནི་དྲན་ལུགས་ཅིག་ཨ་ནི་ཁོ་བཤད་པ་རེད། ས་མཚམས་པའི་རེད་བ། འོ་དེ་ཇི་ལྟར་བཤད་པ་ནང་བཞིན་ཡོད་པ་མིན་པ་ནི་གོང་དུ་བཤད་ཟིན་པ་བྱས། དེ་མི་འཐད་པ་བྱས་རེད་བ། ད་མི་འཐད་པ་སྒྲུབ་ཟིན་པ་བྱས། ད་རང་ལུགས་ལ་ག་རེ་ཡིན་ཟེར་ན། ས་མྱུག་ལྟ་བུའི་ཉེར་ལེན་གྱི་རྒྱུ་འབྲས་ལ་རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ་འཇིག་རྟེན་གྱི་བློ་རང་ག་བ་ལ་མེད་པ་ཡང་སྔར་བཤད་ཟིན་པས། སྔར་གྱི་ཡུལ་མྱོང་དང་ཕྱིས་ཀྱི་དྲན་པའི་རྒྱུ་འབྲས་ལ་ཡང་། འཇིག་རྟེན་པའི་བློ་ལྷན་སྐྱེས་ལ་ད་ག་རེ་ཡོད་མ་རེད་ཟེར་ན། རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ་མེད་དོ། མྱོང་དྲན་གཉིས་གང་ལ་བྱས་པ་ཡིན་ན་ཡང་། དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་འཛིན་པའི་འཛིན་པ་བློ་ཀུན་བརྟགས་མ་གཏོགས་ཅིག་གི་བློ་ལྷན་སྐྱེས་མེད་བྱས་རོ། འོ་དེ། རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ་མེད་དོ། དེ་མེད་པ་ཙམ་དུ་མ་ཟད་སྔར་སྔོ་འཛིན་གྱིས་མཐོང་བའི་ཡུལ་ཕྱིས་དྲན་པ་ན། འདི་ངས་སྔར་ཡང་མཐོང་ངོ་ཞེས་ཐ་སྙད་བྱེད་ཀྱི་རེད། ད་སེམས་ཙམ་པ་དང་གཅིག་པ་རེད་བ། འདི་ངས་སྔར་ཡང་མཐོང་ངོ་ཞེས་ཐ་སྙད་བྱེད་ཀྱི་རེད། ད་འདི་ངས་སྔར་ཡང་མཐོང་ངོ་ཞེས་ཐ་སྙད་བྱེད་པ་དེ་གིས་སྔོན་པོ་འདི་ངས་སྔོན་མ་མཐོང་སོང་ཟེར་ལབ་པ་རེད་བ། འདི་ཡུལ་དྲན་པའི་དྲན་པ་འདི་རེད་བ། ཡུལ་དྲན་པའི་དྲན་པ་འདི་རེད་བ། དེའི་ཕྱིར་མྱོང་དྲན་གཉིས་དང་། དེའི་དུས་ཀྱི་ཡུལ་གཉིས། རང་མཚན་གྱིས་ཐ་དད་དུ་འཛིན་པ་འཇིག་རྟེན་པ་རང་ག་བ་ལ་མེད་པར་གསལ་ཏེ། མེད་པར་གསལ་ཏེ། དེ་ལྟ་མ་ཡིན་ན། རྒྱུ་གཞན་གྱི་མྱོང་བ་ལ་ཡང་རང་གི་དྲན་པ་སྐྱེ་བར་འགྱུར་རོ། ད་ག་རེ། སྔར་གྱི་མྱོང་བ་དང་དུས་ཕྱིས་ཀྱི་དྲན་པ་གཉིས། རང་གི་མཚན་ཉིད་ཀྱིས་གྲུབ་པའི་ཐ་དད་འཛིན་པའི་འཛིན་པ་འཇིག་རྟེན་རང་ག་བའི་རྒྱུད་ལ། དེ་འདྲ་ཅིག་ཡོད་ན། ད་ཐ་དད་འཛིན་པ་འཇིག་རྟེན་རང་ག་བ་ལ་ཡོད་མ་རེད། ཡོད་ན་ལྷན་སྐྱེས་དུ་ཡོད་དགོས་རེད་མ་གཏོགས་ཀུན་བརྟགས་ནི་ཡོད་མ་རེད་བ། རེད་བ། འཇིག་རྟེན་རང་ག་བ་གསུངས་འདུག་བ། འཇིག་རྟེན་རང་ག་བ་ལ་མྱོང་དྲན་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཐ་དད་འཛིན་པ་ཡོད་ན་ད་ག་རེ་ཡོད་དགོས་རེད། འཛིན་པ་ལྷན་སྐྱེས་དུ་ཡོད་དགོས་རེད། ཀུན་བརྟགས་ཡོང་ས་ཡོད་མ་རེད། གལ་སྲིད་འཛིན་པ་ལྷན་སྐྱེས་དུ་ཡོད་ན། དེ་གཉིས་ཨ་ནི། སྔར་གྱི་མྱོང་བ་དང་ཕྱིས་ཀྱི་དྲན་པ་གཉིས་ཁོ་ཚོ་གི། འབྲེལ་མེད་དོན་གཞན་འདྲ་པོ་ཅིག་འཛིན་བསྡད་ཡོད་ད། རེད་བ། རེད་བ། འབྲེལ་མེད་དོན་གཞན་འདྲ་པོ་ཅིག་ཁོ་འཛིན་བསྡད་ཡོད་ན། དེ་ནི། འདི་ངས་སྔར་ཡང་མཐོང་སོང་སྙམ་པའི། དེ་ནི། དྲན་པ་དེ་སྐྱེ་གི་མ་རེད་ད། འདི་ངས་སྔར་ཡང་མཐོང་སོང་སྙམ་པ་དེ་ཡོང་གི་མ་རེད་ཟེར་ད་དེ་རེད། རེད་བ། གང་ཟག་ཁོ་རང་གི་རྒྱུད་ལ། འདི་ངས་སྔར་ཡང་མཐོང་སོང་སྙམ་པ་དེ་ཡོང་གི་མ་རེད། ད་ཕྱོགས་གཅིག་ནས་བལྟས་པ་ཡིན་ན། འཇིག་རྟེན་རང་ག་བའི་རྒྱུད་ལ་མྱོང་དྲན་གཉིས་རང་གི་མཚན་ཉིད་གྲུབ་པའི་ཐ་དད་དུ་འཛིན་པ་ཅིག་ཡོད་ན། ཁོ་དེ་འདྲའི་གི་འདི་མྱོང་དྲན་གཉིས་དེ་ག་རེ་ཟ། འཇིག་རྟེན་གྱི་གྲགས་པ་ཙམ་གྱིས་ཅིག་བཞག་རྒྱུ་གི་རང་གི་མཚན་ཉིད་གྲུབ་པའི་ཐ་དད་འདྲ་བོ་ཆགས་པ་རེད་བ། རེད་བ། ད་དེ་ཡིན་པས་ན་དེ་ནི་ཁོ་མྱོང་དྲན་གཉིས་ཁོ་དངོས་པོའི་གནས་ཚུལ་ལ་འབྲེལ་མེད་དོན་གཞན་འདྲ་བོ་ཅིག་ཆགས་འགྲོ་གི་རེད་ད། རེད་བ། ད་ཁོ་གཉིས་འབྲེལ་མེད་དོན་གཞན་ཡིན་གྱི་ཡིན་གྱི་ལས་དེ་ནི་སྔར་གྱི་མྱོང་བ་དེ་གི་དུས་ཕྱིས་དྲན་པ་ཅིག་འདྲེན་གྱི་ཡོད་ན་དེ་ནི་རྒྱུད་གཞན་གྱི་གང་ཟག་གི། རེད་བ། འོ་དེ། ད་ཉེ་བའི་གི་མྱོང་བ་དེ་ཁོ། བྱམས་པའི་མྱོང་བ་དེ་ཉེ་བའི་གི་དྲན་དགོས་པ་ཆགས་ཀྱི་རེད་ཟེར་བ་དེ་དེ། ཏག་ཏག་ཅིག་འགྲོ་གི་འདུག་དེ། དེ་འདྲ་ཅིག་མིན་འགྲོ་འདི་རེད་བ། དེ་འདྲ་ཅིག་ཡིན་ས་རེད། ད་དེ་འདྲ་ཡིན་དུས་ཨ་ནི། འཇིག་རྟེན་རང་ག་བའི་རྒྱུད་ལ་ཐ་དད་དུ་འཛིན་པ་མེད་པ་བྱས་ནས་ད་ཁོ་ཚོ་གི་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་ན་དེ་གཉིས་ཀྱི་བློ་ལྷན་སྐྱེས་ཀྱི་དེ་གཉིས་བར་ལ་འབྲེལ་བ་འདྲ་བོ་ཅིག་འཛིན་བསྡད་ཡོད་རེད་ད། རེད་བ། ངས་སྔར་ཡང་མཐོང་སོང་ཟེར་དུས་ཁོ་འབྲེལ་བ་འདྲ་བོ་ཅིག་འཛིན་བསྡད་ཡོད་རེད་ཁོ། འབྲེལ་བ་འཛིན་བསྡད་ཡོད་དུས་འབྲེལ་བ་དེ་གང་ནས་ཨ་ནི་འདི་ངས་སྔར་ཡང་མཐོང་སོང་སྙམ་པའི་ཚོར་བ་དེ་སླེབས་ཀྱི་ཡོད་རེད་ཟེར་ད་དེ་སྙིང་རྗེ་པོ་འདུག་བ། རེད་བ། དེ་ནས་སྔར་གྱི་སྔོན་པོ་དང་། ག་རེ་ཟེར་སྔར་སྔོན་པོ་མཐོང་བའི་ཤེས་པ་དང་དུས་ཕྱིས་དྲན་པ་གཉིས་ཁོ་ཡུལ་གཅིག་ལ་འཇུག་པ་བྱས་རེད་བ། ཡུལ་གཅིག་ལ་འཇུག་པ་བྱས། ཨ་ནི་སྔར་གྱི་མྱོང་བྱེད་དང་དུས་ཕྱིས་དྲན་པ་གཉིས་ཆ་ལོ་ཤེས་རྒྱུད་གཅིག་སྒང་ལ་མར་ཡོང་གི་ཡོད་པ་བྱས། སྔར་སྔོན་པོ་མཐོང་མཁན་དང་དུས་ཕྱིས་ཀྱི་སྔོན་པོ་དྲན་པའི་དྲན་པ་རྒྱུད་ལྡན་གྱི་གང་ཟག་གཉིས་དེ་སྐད་ཅིག་སྔ་ཕྱི་འགྲོ་ཚར་རེད་བ། ཁོ་གཉིས་རྒྱུད་གཅིག་འཇོག་ཐུབ་ཡ་དེ་རང་གི་མཚན་ཉིད་གྲུབ་པའི་ཐ་དད་མ་ཡིན་པ། རེད་བ། རེད་བ། ཁོ་རྟོག་པས་བཏགས་ཙམ་གྱི་རྟོག་པས་བཏགས་ཙམ་གྱི་རྒྱུན་གཅིག་འཇོག་ཤེས་ཀྱི་ཡོད་དུས་ཡག་པོ་ཆགས་དགོས་རེད་ད། རྒྱུན་དེ་ཐད་ཡོང་དགོས་རེད་བ། ཡུལ་གཅིག་ཡིན་པ་དང་རྒྱུད་གཅིག་ལ་འཇུག་པའི་ཆ་ནས་དྲན་པ་དེ་འདྲེན་ཐུབ་པ་རེད་ཟེར་ད། དེ་སྙིང་རྗེ་པོ་འདུག་བ། དེའི་ཕྱིར་སྔར་ཡུལ་ཉམས་མྱོང་གི་ཤེས་པས་མྱོང་བ་དང་བཅས་པ་དེ་ཕྱིས་དེ་དྲན་པའི་ཤེས་པས་མ་མྱོང་བ་དང་མ་བཅས་པ་མིན་པས། འདིར་སྔར་ཡང་ང་ཡིས་མཐོང་སྙམ་དུ། འདིར་སྔར་ཡང་ང་ཡིས་མཐོང་སྙམ་དུ་དྲན་པ་སྐྱེ་བར་འགྱུར་ཏེ། འདི་ཡང་འཇིག་རྟེན་གྱི་ཐ་སྙད་ཀྱི་ཚུལ་ལུགས་ཡིན་གྱི། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་བཏགས་དོན་འཚོལ་བའི་ཚུལ་གྱིས་དཔྱད་ནས་འཇོག་པ་ནི་མི་བྱ་སྟེ། དཔྱད་ནས་འཇོག་པ་ནི་མི་བྱ་སྟེ། བཏགས་དོན་བཙལ་དང་མི་རྙེད་པའི་རྫུན་པའི་དོན་ཅན་ཉིད་ཀྱིས་འཇིག་རྟེན་གྱི་ཐ་སྙད་ཡིན་པའི་ཕྱིར་རོ། རང་འགྲེལ་ལས་རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རིག་དང་དྲན་པ་བཀག་པའི་འོག་ཏུ། འོན་ཏེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི། འོན་ཏེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི་དེ་ལྟ་ན་ཡང་རང་རིག་པའི་རྒྱུ་ཅན་གྱི་དྲན་པ་མི་སྲིད་པ་ཉིད་དོ། ཞེས་དོན་དམ་དུ་མ་ཟད་ཐ་སྙད་དུ་ཡང་རང་རིག་བཀག་ལ། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་རང་རིག་དོན་དམ་དུ་བཀག་ཟེར་གི་རེད་བ། རང་རིག་དོན་དམ་དུ་བཀག་ན་ཡང་ཁོ་ཚོས་ཐ་སྙད་དུ་རང་རིག་ཡོད་ཟེར་གི་རེད། དེ་ཁྱད་པར་ཅིག་དེ་རེད་ད། རེད་བ། ད་སེམས་ཙམ་པས་རང་རིག་ག་པར་ཡོད་རེད། རང་རིག་དོན་དམ་དུ་ཡོད། ཐ་སྙད་དུ་མེད་ཟེར་ལབ་དགོས་རེད་བ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ག་རེ། རང་རིག་ཐ་སྙད་དུ་ཡོད། རང་རིག་ཀུན་རྫོབ་ཏུ་ཡོད། ཨ་ནི། རང་རིག་དོན་དམ་དུ་མེད། ལུགས་འདི་ལ་ག་རེ། འོ། དོན་དམ་དུ་མ་ཟད་ཐ་སྙད་དུ་ཡང་རང་རིག་བཀག་ལ་ཟེར། སུ་དང་མི་འདྲ་བའི་ཁྱད་པར་ཆགས་སོང་། ལ། འོ་དེ། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། རེད་བ། རང་རྒྱུད་འོག་མ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཐུན་མོང་མ་ཡིན་པ་ཆགས་སོང་བ་ད། གཉིས་ཀ་དེ་ཐུན་མོང་མ་ཡིན་པ་ཆགས་པ་རེད་ད། རང་རིག་བཀག་ཡ་དེ། རེད། རེད། ཐ་སྙད་དུ་ཡང་། དོན་དམ་དུ་མ་ཟད་ཐ་སྙད་དུ་ཡང་རང་རིག་བཀག་ལ། རང་རིག་པ་མེད་པར་དྲན་པ་ཇི་ལྟར་འབྱུང་བ་དེ་ལྟར་སྟོན་པར་འགྱུར་རོ་ཞེས་རང་རིག་མེད་ཀྱང་མྱོང་བ་ལས་དྲན་པ་སྐྱེ་ཚུལ་སྐབས་འདིར་སྟོན་པར་གསུངས་སོ། སྐབས་འདིར་སྟོན་པར་གསུངས་སོ། དེ་ལ་ངས་མཐོང་སྙམ་དུ་དྲན་པ་ནི་ཡུལ་ཅན་དྲན་པ་དང་། སྔོན་པོ་ལ་སོགས་པ་འདི་མཐོང་སྙམ་དུ་དྲན་པ་ནི་ཡུལ་དྲན་པའོ། དེ་ཡང་སྔར་ང་རང་གིས་མཐོང་བ་དེ་ཉིད་ང་རང་གིས་དྲན་སྙམ་པ་ནི་དྲན་ཚུལ་ཁྱད་པར་བ་ཡིན་ལ། དྲན་པ་ལ་དེ་བྱུང་ན། དྲན་པ་ལ་དེ་བྱུང་ན་ག་དེ། དྲན་པ་ལ་དེ་ལྟ་བུའི་དྲན་ཚུལ་ཁྱད་པར་བ་དེ་བྱུང་བ་ཡིན་ན། དྲན་ཚུལ་ཁྱད་པར་བ་དེ་འཇོག་ཐུབ་ན། ད་ག་རེ་ཡོང་གི་རེད་ཟེར་ན། སྔར་བྱམས་པ་ལྟ་བུའི་མཐོང་བའི་ཡུལ་ཅན་ཤེས་པ་དེ་ཁོ་རང་གིས། ཁོ་རང་མྱོང་བ་གསལ་ཏེ། ཕར་ཕྱོགས་སེམས་ཙམ་པའི་བསམ་བློ་བཏང་སྟངས་དེ། དྲན་པ་ལ་དེ་བྱུང་ན། སྔར་དྲན་པ་ལྟ་བུ་མཐོང་བའི་ཡུལ་ཅན་ཤེས་པ་དེ་ཁོ་རང་གིས་ཁོ་རང་མྱོང་བ་གསལ་ཏེ། དྲན་པ་ནི་མྱོང་བ་ཇི་ལྟ་བ་ཇི་ལྟ་བའི་རྗེས་སུ་བྱེད་པའི་ཕྱིར་རོ་སྙམ་དུ་བསམས་སོ། འདི་ཕ་ཕྱོགས་ཀྱི་ཕྱོགས་སྔ་གི་སེམས་ཙམ་པ་འདི་འདྲ་ཞིག་བསམས་བསྡད་ཤག་རེད་བ། ད་སློབ་དཔོན་ཟླ་བ་གྲགས་པ་བྱས་ན་དེ་མ་རེད། དེ་མ་རེད། རང་ལུགས་ནི་འཇིག་རྟེན་ན་སྣང་བའི་དྲན་ཚུལ་དེ་ཁས་ལེན་ཀྱང་དྲན་ཚུལ་དེ་ལྟར་འོང་བ་དེ། འཇིག་རྟེན་ན་སྣང་བའི་དྲན་ཚུལ་དེ་ཁས་ལེན་ཟེར་དུས་ཙམ་པ་ནི་དྲན་ཚུལ་ཁྱད་པར་བ་དེ་ཁས་ལེན་གྱི་རེད། དྲན་ཚུལ་ཁྱད་པར་བ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྣམ་ཤེས་རང་གིས་རང་མྱོང་བ་བཞག་དགོས་ཀྱི་མ་རེད། རེད་བ། ཁས་ལེན་ཀྱང་དྲན་ཚུལ་དེ་ལྟར་འོང་བ་དེ་སེམས་ཙམ་པ་བསམ་བློ་བཏང་ན་ནང་བཞིན་མ་རེད། དྲན་པ་ནི་མྱོང་བ་ཇི་ལྟ་བའི་རྗེས་སུ་བྱེད་དགོས་པ་དེ་མ་རེད། ག་རེ་རེད། དེ་བྱུང་བ། དེ་སྔར་གྱི་དྲན་ཚུལ་དེ་ལྟར་འོང་བ་དེ་སྔར་གྱི་ཡུལ་མྱོང་བའི་ཤེས་པ་དེ་ཁོ་རང་གིས་ཁོ་རང་རིག་པའི་དབང་གིས་བྱུང་བ་མིན་གྱི། ཕ་ཕྱོགས་སེམས་ཙམ་པ་བྱས་ན་དེ་རེད་བ། སྔར་གྱི་མྱོང་བས་དཔྱད་པ་དེ་ཉིད་དྲན་པས་ཀྱང་དཔྱོད་པའི་ཡུལ་གཅིག་ཨ་ནི། ཡུལ་གཅིག་ད་ཀ་ཡུལ་གཅིག་གི། ཡུལ་གཅིག་པའི་མིན་འགྲོ་ད་པ་མིན་འགྲོ། ཡུལ་གཅིག་པའི་དབང་གིས་ཀ་ཡིན་ས་མ་རེད་པ་ཡིན་ས་རུང་། ཡུལ་གཅིག་པའི་དབང་གིས་བྱམས་པ་འདི་སྔར་ཡང་ངས་མཐོང་ཞེས་དྲན་པ་སྐྱེའོ། དེས་ན་ང་རང་གིས་མཐོང་བ་ང་རང་གིས་དྲན་ཞེས་པ་ལྟ་བུའི་ཐ་སྙད་ནི། རང་གིས་ཀྱང་ཁས་ལེན་གྱི་རེད། རེད་བ། འོ་དེ་ཚོར་སྣང་དེ་ཡོང་གི་རེད། ཐ་སྙད་དེ་འདྲ་ཅིག་ཚོར་སྣང་དེ་འདྲ་ཅིག་ཡོད་པ་དེ་ཡོང་གི་ཡོད་པ་དེ་རང་ལུགས་ཁས་ལེན་གྱི་རེད། དྲན་ཚུལ་ཁྱད་པར་བ་དེ་རང་གིས་ཀྱང་ཁས་ལེན་ལ། དེ་ཁས་བླངས་ཀྱང་བཀག་པའི་རང་རིག་དང་མི་འདྲ་བ་ཡང་འདི་ལ་བརྟེན་ནས་ཤེས་པར་བྱའོ། གཞན་གྱི་ལུགས་ཀྱི་མྱོང་དྲན་དང་དེའི་དུས་ཀྱི་ཡུལ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་འཇོག་པས་མྱོང་དྲན་གཉིས་ཡུལ་གཅིག་པ་དང་དེ་གཉིས་རྒྱུད་གཅིག་ཏུ་འདོད་མོད་ཀྱང་འདི་འཇོག་ཐུབ་ཀྱི་མ་རེད། དེར་འཇོག་མི་ནུས་པ་ནི་སྔར་མང་དུ་བཤད་ཟིན་ཏོ། བྱམས་པ་འདི་ཞེས་ཟེར་ཡང་དེ་སྐད་སྨྲ་དུས་ཀྱི་དུས་དང་། དེའི་དུས་སུ་གང་ནས་གནས་པའི་ཡུལ་གྱིས་ཁྱད་པར་དུ་བྱས་པའི་བྱམས་པ་སྔར་མཐོང་སྙམ་དུ་མི་འཛིན་པར། ད་ཡུལ་དུས་ཀྱི་ཁྱད་པར་མ་བྱས་པའི་བྱམས་པ་སྤྱི་ཙམ་པ་དྲན་གྱི་རེད་བ། བྱམས་པ་ཙམ་འཛིན་པ་ནི་རང་གི་བློ་ལ་ལྟོས་པས་ཤེས་སོ། ད་དེ་བཞག་བྱས་ན། ལ། ཨ་ལས་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་ལ་ཁོ་ཚོ་བློ་རིག་ཞེ་དྲག་གསལ་པོ་སྐྱེ་མི་འདུག་སྦོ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 ་འགྲོ་བསྡད་ཀྱི་འདུག་བློའི་རྣམ་གཞག་དེ་ཁོ་ཚོ་ཞེ་དྲག་གསལ་པོ་ཡོད་མ་རེད། རེད་བ། ཨ་ལས་ཁོ་རང་གཟུང་རྣམ་ཁོ་རང་འཇོག་མ་ཤེས་དུས་རྙོག་དྲ་ཞེ་དྲག་རེད་བ། གཟུང་རྣམ་འཇོག་ཤེས་ཀྱི་མི་འདུག་རེད་བ། ད་དེ་ཚོ་ཁོ་ཚོ་ལ་དྲི་བ་བཏང་ན། ཁོ་ཚོ་གྲུབ་མཐའ་ནང་ལ་ཁོ་རང་ཚོ་འདི་ལ་དོགས་གཅོད་བྱས་ཡོད་མ་རེད་ད། དོགས་གཅོད་མེད་པ་ཡིན་དུས་དྲི་བ་བཏང་ཡ་རེད་བ། ཤི་ནས་དྲི་བ་བཏང་ཡ་རེད་ད་ཁོ་ཚོ་ལ། ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་དྲན་པ་དེ་འདྲའི་ཐ་སྙད་བྱེད་ཐུབ་ཀྱི་མ་རེད། ད་ཁོ་ཚོ་ལ་ནང་འགལ་ལ་ཡིན་པ་ཐག་ཆོད་པ་རེད་ད། རེད་བ། ད་དེ་བཞག་བྱས་ན།